ཧེ་ལོ། བཀྲ་ཤིས་བདེ་ལེགས། ཡ་ངོ་དེབ་ཀྱི་གྲོགས་པོ་གྲོགས་མོ་ཚོ། གང་ན་བཞུགས་ཡོད་ད། དེ་རིང་འདི་ཡིན་ད་ག་ལ་འོ་རེད། ཨོ། དགོང་དག་ད་ལས་ཀ་དང་འབྲེལ་ནས་ད་ཟེར། ཁྱེད་རང་ཚོ་ལ་ཡང་། ཧའི་ཧ་ལོ། ངའི་ནེཊ་ཝརཀ་འདི་ཡག་པོ་ཅིག་འགྲོ་གི་མི་འདུག་ཁ་སང་ནས་ངོ་དེབ་འདི་ཏོག་ཙམ་ཅིག་འཕྲོ་བརླག་འགྲོ་བསྡད་རྒྱུ་འདྲ་བོ་ཅིག་འདུག་ར། ཨ་ནི། ཁ་ཕྱེ་ཕྱེ་ར་ཁོ་རང་ཁོ་རང་ཤི་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་ར། འདི་ཡིན་དུས་ཙམ་པ་ལ་འདི་བྱས་ནས་ངེད་ཀྱིས་འདི་ལ་ཅིག་ཞེ་པོ་ཅིག་ཡང་དོ་སྣང་བྱེད་ཡ་གི་འདི་རག་མ་སོང་། པར་འདྲ་བོ་ཅིག་བླུགས་བྱས་ནས་ངས་འདི་བྱས་ནས་སྤུ་གུ་པར་ཁ་ཤས་ཅིག་བླུགས་ཡིན་པ། བརྟག་དཔྱད་ཅིག་བཏང་ཡིན། ག་རེ་ར་ཅིག་བྱེད་ཀྱི་འདུག་ག་འདྲ་ར་ཅིག་རེད་འདུག་བསམ། ངོ་དེབ་འདི་ཏོག་ཙམ་ཅིག་ཡང་འདི་བྱེད་ཀྱི་འདུག་ཨོ། མཚམས་མཚམས་ཏག་ཏག་འགྲོ་བསྡད་རྒྱུ་འདྲ་བོ། མཚམས་མཚམས་མ་འགྲོ་རྒྱུ་འདྲ་བོ་ཁྱད་མཚར་བྱེད་ཀྱི་འདུག་འོ་ནས་འདི་རེད། ཨ་ནི་ད་དེ་རིང་འདི་ལ་དམིགས་བསལ་གྱིས་ད་ཁྱེད་རང་ཚོ་དང་མཉམ་དུ་ལ་ཡང་གདོང་པ་ཐུག་ནས་ཡང་སྐད་ཆ་བཤད་ཡག་གི་དེ་རིང་ཁ་སང་ཡང་ཅིག་བྲེལ་བ་དང་སྦྲགས། ཨ་ནི་དམིགས་བསལ་གྱི་གནད་དོན་ཅིག་གང་མེད་དུས་ཙམ་པ་ལ་ཨ་ནི་ཞུ་ཞུ་གང་བཤད་གང་མི་འདུག་ཡག་ཤོས་རེད་བ། སྤྱི་ཚོགས་འཇམ་ཐིང་ཐིང་འདྲ་བོ་ཅིག་ཡོད་ན་ཡག་པོ་རེད་ད། ཨ་ནི་ཁྱེད་རང་ཚོ་ད་ཅིག་ཁྱེད་རང་ཚོ་ད་དེ་འདྲ་ཡིན་དུས་ཙམ་པ་ལ་མཚམས་མཚམས་སྤྱི་ཚོགས་འཇམ་ཐིང་ཐིང་ཡོད་དུས་ཨ་ནི་སོ་སོ་སྒེར་གྱི་གནས་སྟངས་འདྲ་བོ་དང་ཅིག་སྡེ་བ་ལ་ཚོང་དང་འབྲེལ་བའི་ཐོག་ནས་ད་ཡང་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་ཅིག་ཡར་རྒྱས་ཀྱི་ཕར་ཚུར་ཕར་རོགས་ཚུར་རོགས་ག་རེ་བྱས་ཡོད་ན། འོ་དེ་འདྲ་འདྲ་བོ་ཅིག་ལ་ཡང་དོ་སྣང་ང་ཚོ་བྱེད་པ་ར་ཅིག་ཡིན་ན་གོ་སྐབས་འདུག་ག་འདི་རེད་ད། གཙོ་བོ། ཨ་ནི། ལྷན་རྒྱས་ཚོ་ད་ག་ནས་གཟིགས་བཞུགས་ཡོད། ལུང་པ་ག་ནས། དང་པོ་དེ་ལ། ཁྱོད་རང་ཚོ་ག་བ་ནས་ལྟ་གི་ཡོད་ན་འོ་འདི་ལུང་པ་མིང་དེ་ཅིག་བྲིས་ཤག་ད། ང་ནི་དེ་ད་ལྟ་དགོང་དག་ཆུ་ཚོད་ཕལ་ཆེར་12་དང་ཕྱེད་ཀ་རེད་ཤག་ཨ་ནི། ཅིག་ལྷོད་ལྷོད་བྱས་ནས། ལས་ཀ་འགྲོ་ཚུར་སླེབས། ད་ཆུ་ཚོད་2་པ་བར་དུ་སོ་སོ་སོ། སྒྲིག་འཛུགས་འདྲ་བོ་ཅིག་བཟོས་ནས་ཆུ་ཚོད་2་པ་བར་དུ་ང་ཡི་གི་ཌིའུ་ཊི་ལབ་དགོས་རེད་ད། ཆུ་ཚོད་2་པ་གི་རྗེས་ལ་ཡང་མི། ལས་ཀ་བྱེད་མཁན་མི་སླེབས་ཡོང་དགོས། འདི་བར་དེ་ལ་ཡང་སྡེ་བ་ལ་ད་ལྟ་དམིགས་བསལ་གྱི་བྲེལ་བ་གང་མི་འདུག་ཕོན་དང་ཁ་པར་དང་གང་དགོས་ཀྱི་མི་འདུག་ཨ། ཅིག་སྔོན་ལ་སླེབས་པ་ར་ཅིག་ཡིན་ན། འདི་བར་དེ་ལ་ཡང་ལས་ཀ་བྱེད་མཁན་དེ་སུ་གཅིག་མེད་པ། འདི་བྱས་ནས་ངེད་ཀྱི་ད་རིང་ཀ་བར་ཁོང་ཚོ་ལ་ལབ་ཀྱི་རེད་བ། བེག་ཨབ་ཕྱིན་ཏེ་ད། འོ་འདི་འདྲ་རེད། ཨ་ནི། མ་གཅིག་གོ། ཨོ། ཨིང་ལན་ནས། ཝའོ། ཆུ་ཚོད་ག་ཚོད་ཡིན་ན་ཨིང་ལན་ལ་ད། རྒྱ་གར་ནས་ལྟ་གི་ཡོད་ས། ཡ་ཡ་རྣམ་དག་ཉི་མ་ལགས་ཨིང་ལན་ནས་གཟིགས་གནང་བཞུགས་ཡོད་ས་རེད། ཨོ། བཀྲ་ཤིས་བདེ་ལེགས་རྣམ་དག་ཨ་ནི་རྒྱ་གར་ནས་ལྟ་གི་ཡོད་ས། རིན་ཆེན་རྡོ་རྗེ་ལགས། ཊི་བེཊ་རིན་ཆེན་དང་ཨ་ལ་སི་ཀ། ཝའོ། ཨ་ལ་སི་ཀ་ལ་ཡ་ལུང་པ་དེ་ལ་པད་མ་ཆོས་རྒྱལ་ཚེ་རིང་ཨ་ལ་སི་ཀ་ནས་ལྟ་གི་ཡོད་ས། ཝའོ། ད་ལུང་པ་དེ་ལ་ཅིག་འགྲོ་ཡ་གི། ཨ་ནི་ཁམས་པའི་ལྟ་གྲུབ། ནིའུ་ཇར་སི། ཡ་ཡ། ནིའུ་ཇར་སི་ནས་ལྟ་གི་འདུག་ཨ་ནི་གཅིག་འདི་དེ་དཀོན་མཆོག་གསུམ། ཨ་ལས་རྒྱ་གར་རེད་ཤག་དབང་རྒྱལ་ཊི་བེཊ་རྒྱ་གར་ནས། ཨ་ལས་རྣམ་དག་ཉི་མ་ལགས། ཆུ་ཚོད་5་དང་ཕྱེད་ཀ་ཞོགས་ཀས་ཡིན་ན་དགོང་དག་ཡིན་ན་ད་དགོང་དག་ཡིན་གྱི་རེད། དུས་ཚོད་དེ་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་བལ་ཡུལ་ནས་ས། བལ་ཡུལ་ཀཏ་མན་ཌུ་ནས་ལྟ་གི་ཡོད་ས་བྱམས་པ་ཚེ་རིང་ལགས། ཨོ། བཀྲ་ཤིས་བདེ་ལེགས་བྱམས་པ་ཚེ་རིང་ལགས། ཨ་ནི། ཡ་ཡ་ཡ། ད། ད་རིང་ཁ་སང་སྤྱི་བཏང་གི་ཆབ་སྲིད་ཀྱི་སྟེང་ལ་གནས་ཚུལ་ཅིག་འཇམ་ཐིང་ཐིང་འདྲ་བོ་རེད་ཤག་ད་གང་དགོས་ཟེར་བ་ཅིག་མི་འདུག་ཨ་ནི་ཉེ་ཆར་ད་ང་རང་ཚོ་གི་སྲིད་ཟུར་མཆོག་ཨ་ནི་ཡུཀ་རེན་ལ་ཕེབས་འདུག་ཡུཀ་རེན་ལ་ཕེབས་ནས་ཨ་ནི་ཅིག་དངོས་གནས་ཁོ་རང་ད་བོད་པ་ཅིག་གི་ཡིན་པའི་ཆ་ནས་ཨ་ནི་དམིགས་བསལ་གྱི་སྲིད་ཟུར་ཅིག་ཡིན་པའི་ཆ་ནས་དངོས་གནས་ཁོ་རང་ཅིག་གི་ད་བོད་པའི་གི་སྤྱི་ཚོགས་ལ་ཨ་ནི་འགོ་ཁྲིད་ཚོ་ལ་ལམ་སྟོན་འདྲ་བོ་ཅིག་ལམ་སྟོན་འདྲ་བོ་ཅིག་མཐོང་གི་འདུག་ད་དེ་འདྲའི་འདྲ་བོ་ཅིག་བྱེད་དགོས་ས་རེད། ང་རང་ཚོ་ག་དུས་ཡིན་ན་བོད་པ་དེ་ཅིག་དཀར་པོ་ཡང་མེད་ནག་པོ་ཡང་མེད་དཀྱིལ་མ་དེ་ལ་འགྲོ་བསྡད་ག་ཆ་བྱས་ཅིག་ཕ་ཡིན་མདོག་མདོག་ཚུར་ཡིན་མདོག་མདོག་བྱས་ནས་བྱེད་བསྡད་པ་ར་ཅིག་ཡིན་ན་ཡང་འདི་ཡས་ཅིག་འདི་རེད་དོ་ག་ལ་འོ་རེད། ད་ལྟ་སྲིད་ཟུར་མཆོག་ཕ་གི་ལ་ཡུཀ་རེན་འདི་ ཨ་ནི་དངོས་གནས་ཁོ་རང་རྒྱལ་ཁབ་ཡོད་དེ་རྒྱུ་ཅིག་ར་ཤི་ཡ་གིས་ཟ་འགྲོ་འགྲོ་བྱས་འདི་འདྲའི་གི་དཀའ་ངལ་ཡོད་དུས་ཙམ་པ་ལ་དངོས་ཡོད་གནས་སྟངས་དེ་གཞི་ལ་བཞག་ནས་ཨ་ནི་ང་རང་ཚོ་བོད་པ་ལ་སྡུག་དཀའ་ལས་དེ་འདྲ་ཅིག་འཕྲད་ཡོད་པ་དང་དཀའ་ངལ་དེ་འདྲ་གཅིག་པ་ཅིག་འཕྲད་ཡོད་པ་དེ་ད་འདི་རེད་བ། ག་ལ་འོ་ར་གཅིག་པ་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་རྒྱབ་སྐྱོར་ཅིག་གི་རྣམ་པ་བཏོན་ནས་སྲིད་ཟུར་མཆོག་ཕེབས་ཤག་འོན་ཏེ་དཔེ་ཅིག་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕན་ཐོགས་པོ་འདྲ་བོ་ཅིག་མཐོང་སོང་ར། འདི་རེད། ད་ང་ཚོ་སྤྱི་བཏང་གི་ང་རང་ཚོ་ངེད་ཀྱི་བསམ་ཚུལ་ལ་ང་རང་ཚོ་བོད་པ་འདི་ཅིག་བོད་རྩ་དོན་སྒང་ལ་ཨ་ནི་འཚོ་བ་བརླག་ཚར་རྒྱུ་རོ། རྩ་དོན་སྟེང་ལ་ཨ་ནི་འཚོ་བ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ད་རེས་ཁ་སང་ཆགས་བསྡད་འདུག་བ། གང་ཡིན་ཟེར་ན་སོ་སོ་སྒེར་གྱི་དཔལ་འབྱོར་དེ་ཚོ་ཡག་པོ་ཆགས་བྱེད་དུས་ཙམ་པ་ལ་ཨ་ནི་རྩ་དོན་དེ་གལ་ཆེན་པོ་མིན་པ་བྱས། ཨ་ནི་ལུང་པ་སོ་སོ་ག་བ་ལ་བསྡད་ཡོད་ན་དེའི་རྒྱལ་ཁབ་དེ་དང་མི་རིགས་དེ་ཅིག་ཡུལ་གོམས་དང་ཡུལ་དེ་ཚོ་ཚང་མ་གོམས་གཤིས་ཅིག་ཆགས་ཡོང་དུས་ཙམ་པ་ལ་ད་ཅིག་མེད་ན་ཡང་ཁྱད་པར་མི་འདུག་བསམ་བསམ་འདྲ་བོ་གི་ཚོར་བ་འདྲ་བོ་ཅིག་ཡོད་ས་རེད། འདི་ལྟར་བ་མང་ཆེ་དེ་དེ་འདྲ་རེད་ཤག་ཁ་ནས་བཤད་ན་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་སྤྱི་པ་དེ་དཔེ་རྩ་ཆེན་པོ་རེད། ད་ཡག་པོ་རེད། བོད་ལ་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ལབ་ག་བྱེད་ག་བྱེད་རེད་མ་གཏོགས་ཡིན་རྒྱུ་དངོས་ཡོད་གནས་སྟངས་སྒང་ལ་ཨ་ནི་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་གང་དགོས་ཅི་ལག་ལེན་སྒང་ལ་འཁྱོལ་གི་མི་འདུག་ང་ཚོ་ད་དུས་ཚོད་ཁྱད་མཚར་པོ་ཅིག་སླེབས་ཤག་བདེན་པའི་བོད་དང་ས། ཡུཀ་རེན་རྒྱལ་རྒྱུ་ཅིག་ས། གནམ་བདག་ཉི་མ་ཡིན་ད་ཡིན། རང་གི་ཚོད་དཔག་བྱས་ན་ས། ད་དྲི་བ་ཡོད་ན་བཏང་ཤོག་དྲི་བ་ག་རེ་ཡོད་ན་བཏང་ཤོག་ང་ཚོ་མི་ཉུང་ཉུང་ཡིན་དུས་སྐྱིད་པོ་རེད། ཨ་ནི་ཕར་ཚུར་ལན་མགྱོགས་པོ་མགྱོགས་པོ་རྒྱག་ཡ་ཡོད་རོགས། ཨ་ནི་མི་མང་པོ་བྱས་མི་200་300་སླེབས་རོགས། ཨ་ནི་དྲི་བ་དེ་ཚོ་ཡ་དྲི་བ་བློ་ལེ་མེད། ཨ་ནི་དྲི་བ་གཅིག་ལ་ལན་ཡང་ཁྱུགས་ཁྱུགས་འདྲ་བོ་རྒྱག་ན་ནི་ཏག་ཏག་ཅིག་མི་ག་ལ་བ་རེད། ལན་དེ་ཏག་ཏག་ཅིག་མ་ཡང་འགྲེལ་བཤད་མང་པོ་ཅིག་རྒྱག་དགོས་ཡ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་དྲི་བ་ག་རེ་ཡོད་ན་བཏང་ཤོག་དམིགས་བསལ་ཟེར། ཨ་ནི་ང་རང་ལན་རྒྱག་ཐུབ་པ་དེ་ཚོ་རྒྱག་དགོས། རྒྱག་མ་ཐུབ་བྱེད་ཡ་ག་ཡོད་མ། རང་གི་ཚོད་དཔག་བྱས་ན་ས། ས་ནང་། ས་ནང་ས་ཨ་རི་སྲིད་འཛིན་འོས་སུས་ཐོབ་ས་རེད་ས། ངས་དྲང་པོ་ཞུས་ནས་ཞུས་པ་ར་ཅིག་ཡིན་ན་ང་རང་གི་ཐོབ་པའི་ད་ང་ལ་ད་རོ་དྲང་པོ་ལབ། ད་ལྟ་ག་ས་ཀམ་ལ་ད་དངོས་ཡོད་གནས་སྟངས་འཛམ་བུ་གླིང་ཁོ་རང་བྱས་ད་ང་ཚོ་བོད་པ་དང་དེ་འདྲས་ཀྱི་བོད་པ་ཡིན་པ་དང་དེ་འདྲས་ཀྱི་ཐོག་ནས་སྐད་ཆ་མ་བཤད་པའི་ཐོག་མ་བཤད་པ་བྱས་རོ། སྤྱི་བཏང་གི་འཛམ་བུ་གླིང་འདིའི་སྒང་ལ་ཡིན་པ་ར་ཅིག་ཡིན་ན་ཨ་ནི་ཨ་ཅག་ཀ་མ་ལ་ཐོབ་ན་ཨ་ཅག་ཀ་མ་ལ་ཐོབ་པར་ཐོབ་ཅིག་ང་རང་ལ་ད་ག་ལ་འོ་རེད། ཐོབ་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཅིག་ཡག་ག་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་གང་ཡིན་ཟེར་ན་ཀྲམ་འདི་ཐ་ར་ཐོ་ར་འདྲ་བོ་བྱས་གང་བྱུང་མང་བྱུང་བྱས་དེ་ང་ཚོ་བསྡད་ས་དང་པོ་ནས་སོ་སོར་ལུང་པ་ཡོད་མ་རེད། འདི་ག་ལ་བསྡད་ས་ཅིག་གི་ད་ཁེ་ན་ཌ་འདྲ་བོ་ཅིག་ད་དེ་ཚོ་རག་ཡོང་དུས་ཙམ་པ་ལ་འདི་ཐ་ར་ཐོ་ར་བྱས་ནས་གང་བྱུང་མང་བྱུང་བྱེད་ས་རེད་བསམ་བསམ་འདྲ་བོ་ཅིག་ཡིན་ནའི་ང་ཚོ་བོད་པའི་གི་ཕྱོགས་ནས་ཡིན་ན་ནི་ང་ནི་ཀྲམ་ཐོབ་ན་བསམ་གི་འདུག་རོ། ཡ་ད་སྙིང་རྗེ་འདྲ་བོ་ཅིག་ཡིན། ད་བསམ་བློ་བཏང་སྟངས་བོད་པ་ཡིན་པའི་ཆ་ནས་ང་ནི་བསམ་བློ་ཅིག་བཏང་ནས་བརྩི་བ་ར་ཅིག་ཡིན་ན་ཨ་ནི་ཀྲམ་ཐོབ་པ་ར་ཅིག་ཡིན་ན་ཁོ་རྒྱ་མི་ལ་ཅིག་ནན་པོ་འདུག་བ། རྒྱ་མི་ལ་དཔེ་དངོས་གནས་ཁོ་རང་འདི་ཡོད་དུས་ཙམ་པ་ལ་ཡང་ཁོ་ཡིན་ནའི་ཁོ་འགྱུར་བ་འགྲོ་ཆོག་ཆོག་འདྲ་བོ་ཅིག་རང་ཚུགས་བརྟན་པོ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་འདུག་འདི་མ་གཏོགས་གཞན་པ་ད་དཀའ་ངལ་གང་མི་འདུག་གཞན་ད་སྤྱི་ཡོངས་ཀྱི་ཆ་ནས་ཡིན་པ་ར་བྱས་ན་ཀམ་ལ་ཧེ་རི་སན་འདྲ་བོ་ཅིག་ཡིན་པ་ར་བྱས་ན་ཏོག་ཙམ་ཅིག་ཡག་ས་རེད་བསམ་བསམ་འདྲ་བོ་ཅིག་དང་། འཛམ་བུ་གླིང་འདིའི་སྒང་ལ་ད་ད་རེས་ཁ་སང་དུས་ཚོད་ཁོ་རང་དངོས་གནས་ཁོ་རང་ང་ཚོ་ཁས་ལེན་ཐུབ་ཐུབ་དང་མ་ཐུབ་དེ་སྐད་ཆ་སོ་སོ་དོ་བདག་གི་སོ་སོ་གི་འདི་རེད་མ་གཏོགས། ཨ་ནི་སྤྱི་བཏང་གི་ཞུས་པ་ར་ཅིག་ཡིན་ན། སྤྱི་བཏང་གི་མ་ཅིག་ཞུས་པ་ར་ཅིག་ཡིན་ན། ཨ་ནི་ད་དངོས་ཡོད་གནས་སྟངས་འདྲ་བོ་ཞུས་པ་ར་ཅིག་ཡིན་ན་ད་རེས་ཁ་སང་ཅིག་འཛམ་བུ་གླིང་འདིའི་སྒང་ལ་བུ་དང་བུ་མོ་བྱས་ན་བུ་མོ་དེ་ཏོག་ཙམ་ཞན་ལ་ལ་དྲག་ལ་ལ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་བུད་མེད་ཀྱི་ཏོག་ཙམ་ཅིག་ནུས་པ་བཏོན་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་ཡིན་པ་ར་ཅིག་ཡིན་ན་ཅིག་གོང་ས་མཆོག་གིས་མ་འོངས་པ་ལ་ཨ་ནི་ཅིག་བུད་མེད་དེ་ཏོག་ཙམ་ཅིག་ནུས་པ་ཆེ་ཡ་དང་ཕན་ཐོགས་འདུག་བསམ་ན་བྱམས་སྙིང་རྗེ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཤོད་པ་ར་ཅིག་ཡིན་ན་ཨ་ནི་གོང་ས་མཆོག་གི་སྐུ་ཕྲེང་15་དེ་བུད་མེད་ཅིག་ལ་ལུས་རྟེན་ཕེབས་ཀྱི་རེད་ལབ་ཡ་འདྲ་བོ་འདི་གོང་ས་མཆོག་གིས་སྔོན་མ་གསུངས་མྱོང་རོ། འདི་འདྲ་བོ་འདི་འདྲའི་ཅིག་གི་ཕྱོགས་ནས་བསམ་བློ་བཏང་བ་ར་ཅིག་ཡིན་ན་བུད་མེད་འདྲ་བོ་ཅིག་ཡིན་ན་ཏོག་ཙམ་ཅིག་ཤ་ཚ་སྙིང་རྗེ་འདྲ་བོ་ཏོག་ཙམ་ཆེ་ཡོད་པ་འདྲ་བོ་ཅིག་ད་ང་ཚོ་གི་དགོངས་སྐོར་རོ། མི་མང་ཆེ་གི་འོ་འདི་འདྲའི་འདྲ་བོ་ཅིག་ན་འདིའི་བསམ་བློ་འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་ད་རེས་ཁ་སང་ང་ཚོ་བོད་པའི་གི་བུད་མེད་དེ་ཚོ་ངར་ཏོག་ཙམ་ངར་ཆེ་ལ་ལ་འདུག་ད། མགོ་ཚོས་ལ་མ་ཚོས་ལ་ང་ཆབ་སྲིད་སྒང་ལ་དམིགས་བསལ་འདྲ་ཡོད། ད་ཡང་སྤྱི་བཏང་གི་ད་བུད་མེད་དེ་ཚོ་ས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 ོ་རེད་བ། ཡིན་ནའི་ཆབ་སྲིད་སྒང་ལ་ད་མགོ་ཚོས་མ་ཚོས་བྱས་ནས་ཚོར་བ་སྒང་ལ་ཞེ་པོ་རྒྱུག་བསྡད་ཀྱི་འདུག་བ། ཚོར་བ་རྣོན་པོ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཚོར་བ་སྒང་ལ་ཞེ་པོ་རྒྱུག་གི་འདུག་བ། ཨོ། ཨ་ནི། འོ་འདི་བྱས། ཨ་ནི་དེ་ནས་ག་རེ་རེད་དོ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀ་མ་ལ་ཧེ་རི་སན་ཟེར། བྱམས་པ་ཚེ་རིང་གིས། ཀ་མ་ལ་ཧེ་རི་སན་ཐོབ་ན་དགའ་ས་རེད་ཟེར། ཨ་ནི། ཨ་ཅག་ཀ་མ་ལ་ཐོབ་ན་ཡག་ས་རེད་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐལ་བཟང་དོན་གྲུབ་ལགས། བཀྲ་ཤིས་བདེ་ལེགས། ཨོ། ངས་ཀྲམ་ཐོབ་ན་ཡག་ས་རེད་བསམ་གི། བསམ་གི། ཕལ་ཐོབ་ས་རེད་ས། ཕལ་ཆེར་ཐོབ་ས་རེད་ས། རེད་ད། ད་འདི་སོ་སོ་བྱམས་པ་ཚེ་རིང་ལགས། སྤྱི་བཏང་ངས་ད་ལྟ་ཞུས་ཚར་བ་ཡིན། རེད་བ། ཀྲམ་ཐོབ་པ་ར་ཅིག་ཡིན་ན། བསམ་བློ་ཡང་བསམ་བློ་བཏང་ཕྱོགས་གཞན་པ་ཅིག་གིས་བཏང་བ་ར་ཅིག་ཡིན་ན་ཀྲམ་ཐོབ་ན་ཡག་ས་རེད་ལབ་ཡ་དེ། བསྟན་འཛིན་ཡེ་ཤེས་ལགས། Please. ལྷུན་གྲུབ་མཆོག་ལྡན། བསྟན་འཛིན་ཡེ་ཤེས་ལགས། Please don't support D སྒྲོལ་མ་ཟེར། མཆོག་ལྡན་ལགས། D སྒྲོལ་མ་ལགས། D སྒྲོལ་མ་ལབ་ན་འདི་རེད་བ་ད་ཁ་ས། མོན་གྷོ་གི་བུ་མོ་དེ་རེད་བ། D སྒྲོལ་མ། D སྒྲོལ་མ། D སྒྲོལ་མ་ལབ་ཡ་དེ་མོན་གྷོ་བུ་མོ་ཡིན་ཟེར། སྐྱེམས་བཞི་པ་ཡིན་ཟེར་ཕལ་ཆེར། འོ་འདི་ཡིན་དུས་ཙམ་པ་ཨ་ལས། མོ་ལ་སཔ་པོར་མ་བྱེད་ཟེར། མོ་སཔ་པོར་ཨ་ལས་ཁ་སང་རྙོག་དྲ་འདྲ་བོ་ཅིག་འགྲོ་དེ་ཚོ་བོད་པ་ལ་སྡུག་ཅག་ལབ་ལབ་ཡ་འདྲ་བོ་ཅིག་ལབ་ཀྱི་འདུག་བ། ད་ཡུ་ཊུབ་པར་མང་པོ་ཅིག་གིས། སྤྱི་བཏང་གི་ཡུ་ཊུབ་པར་དེ་ཚོ་ང་རང་ཚོ་ཡོད་རེད། D སྒྲོལ་མ་གིས་ག་རེ་ལབ་ཡིན་པ། ག་རེ་ལབ་པ་ར་ཅིག་ཡིན་ན་རེད་བ། ང་རང་ཚོ་ཆེན་པོ་བཟོས་དང་མ་བཟོས་དེ་ང་རང་ཚོ་ལག་པ་ལ་རེད་བསམ་གྱི་འདུག་རེད་བ། ཨ་ནི་སྐད་ཆ་ཆེན་པོ་བཟོས་པ་ར་ཅིག་ཡིན་ན་ནི་དྲང་པོ་ལབ་དགོས་འདི་ཆོས་སྲིད་མཐོང་གི་མི་འདུག་ངེད་ཀྱི་དེ་ཚོ་ལབ་ཡ་རེད་བ་ཡ། ཨ་ནི་སྤྱི་བཏང་གི་མོ་རང་འདྲ་བོ་ཅིག་ཡིན་ན་ར་འདྲ་བོ་ཟིག་བྱས་ནས་མི་ད་མི་ཆང་རག་བཏུང་ཚར་མཁན་ར་བཟི་གི་ར་བཟི་རྒྱུ་གི་ཁ་ལ་ལྟ་ན་ཨ་ནི་འདི་ལྐུགས་པ་རེད་བསམ་གི་འདུག་འདི་མ་རྩ་ནས་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་རེད་བསམ་གི་མི་འདུག་འདི་ང་དང་འབྲེལ་བ་ཡང་ཡོད་མ་རེད། ཞེ་དྲག་ཞེ་པོ་ཤུགས་ཆེན་པོ་ང་ཁ་ཆེན་ལབ་ན་ཆབ་སྲིད་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་བཤད་དུས་ཙམ་པ་ལ་དེ་འདྲའི་གི་མི་གཅིག་མི་ར་བཟི་དེ་འདྲའི་གི་སྐད་ཆ་ཚང་མ་ཡར་བསྒྲུགས་ནས་ཨ་ནི་བཤད་བསྡད་པ་ར་ཅིག་ཡིན་ན་ཕེ་སི་བུག་ཁེངས་འགྲོ་ས་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ཕེ་སི་བུག་སྒང་ལ་བསྡད་ན་ཡང་ངས་ཅིག་ང་རང་གི་ད་ནམ་རྒྱུན་བཤད་བསྡད་ཡ་དེ་ཚོ་ཏག་ཏག་ཅིག་བསྡད་ས་མ་རེད་རོ། དེ་ཡིན་དུས་ཙམ་པ་ལ་ངས་དེ་ཚོ་གྲས་ལ་ལག་པ་ཞེ་དྲག་འཆང་མེད། ད་དྲང་པོ་ལབ་དགོས་ཆབ་སྲིད་དང་འབྲེལ་བ་ཞེ་དྲག་མེད་པ་ར་ཅིག་ཡིན་ན་ཨ་ནི། སྤྱི་བཏང་གི་ང་རང་གི་བསམ་ཚུལ་འདྲ་བོ་ཞུ་བ་ར་ཅིག་ཡིན་ན་ཡུ་ཊུབ་པར་དེ་ཚོ་གི་ཏེས་ཅིག་ཡུ་ཊུབ་པར་དེ་ཚོ་སོ་སོ་གི་ཏེས་ལྟད་མོ་ལྟ་མཁན་རག་ཡ་དང་དེ་འདྲའི་གི་ཆེད་དུ་ཨ་ནི་ཅིག་པར་འདྲ་བོ་མང་པོ་བཞག་བྱས་ཅིག་ཡོད་རེད་བ། ཡུ་ཊུབ་པར་དེ་ཚོ་ག་འདྲས་ཧ་གོ་ལབ་ན་ནི། ཅིག་ཁ་སང་དེ་བ་ཅིག་ཁ་ཤས་ཅིག་ངས་ཚང་མ་ཧ་གོ་མ་སོང་། ཡིན་ནའི་སྤྱི་བཏང་གི་གནས་ཚུལ་ཨ་ནི་ཅིག་བོད་པ་ལ་སྡུག་ཅག་ལབ་རེད་ལབ་ཡ་འདྲ་བོ་ཅིག་ལབ་ཀྱི་འདུག་ར། དེ་ཡིན་པ་ར་ཅིག་ཡིན་ན་ར་བོད་པ་ལ་སྡུག་ཅག་ལབ་མཁན་ད་འཛམ་བུ་གླིང་ལ་དཔེ་མང་པོ་རེད་ར། ཡིན་ནའི་ད་ཁ་གཏད་ཚང་མ་ལ་བཅག་དགོས་ར། ཡིན་ནའི་ང་ཚོ་གི་འདི་ལྟ་དུས་ཙམ་པ་ང་རང་གི་སྤྱི་བཏང་གི་ང་མི་དེ་འདྲའི་གྲས་ལ་དགའ་བོ་ཡོད་ད། མི་ཏེས་ཅིག་སྐྱོ་བོ། ཨ་ནི། ཆང་རག་བཏུང་མཁན་ལབ་དགོས་རེད་བ། ང་ཚོ་བོད་པ་ནང་ལ་ཆང་རག་བཏུང་མཁན་ལབ་ན་དཔེ་ཚ་བོ་ཅིག་དང་སྡུག་ཅག་ཞེ་པོ་ཅིག་ཨ་ནི་མི་ར་བཟི་ལ་སྡུག་ཅག་ཞེ་པོ་ཅིག་ཕྱི་ལོགས་དེ་བ་ཆང་བཏུང་བསྡད་པ་ར་ཅིག་ན་སྤྱི་བཏང་གི་ང་རང་གི་བསམ་ཚུལ་ཁོ་རང་ང་རང་ནམ་རྒྱུན་ནས་ངའི་གྲོགས་པོ་དང་ད་དེ་བ་ཊོ་རོན་ཊོ་ལ་བསྡད་མཁན་ཡོད་མཁན་ཡིན་པ་ར་ཅིག་ན་ཚང་མ་ཧ་གོ་རེད། ངས་ག་ལབ་དགོས་རེད། ཆང་རག་ཁ་ཤས་ཆང་རག་ཟ་ཁང་དང་ནང་ལོགས་ཁང་པ་ནང་ལོགས་བཏུང་གི་ཡོད་རེད། ད་ཟ་ཁང་ཡིན་ན་འདྲ་སོ་སོ་ནང་ཡིན་ན་འདྲ་ཁང་པ་ནང་ལོགས་བཏུང་གི་ཡོད་རེད། ར་བཟི་གི་ཡོད་རེད། ཁ་ཤས་ཆང་རག་ཕྱི་ལོགས་ལ་བཏུང་གི་ཡོད་རེད། ད་བཏུང་ཡས་ཡིན་པ་གཅིག་པ་རེད། ར་བཟི་གི་ཡོད་པ་གཅིག་པ་རེད། བཏུང་ཡས་དུག་ཆུ་ཁོ་དུག་ཆུ་ནི་དུག་ཆུ་རང་རེད་རོ། གཅིག་པ་གཅིག་རྐྱང་རེད། འདི་ཡིན་དུས་ཙམ་པ་འདི་ལ་དབྱེ་བ་ཞེ་པོ་ཞེ་པོ་ཕྱེ་དགོས་རེད་བསམ་གི་མི་འདུག་རོ། ར་བཟི་ར་བཟི་རེད། ད་སྙིང་རྗེ་རོ། ག་ནས་བཏུང་གི་ཡོད་ན་ནང་ལོགས་བཏུང་གི་ཡོད་ན་ཕྱི་ལོགས་བཏུང་གི་ཡོད་ན་ཁ་ཤས་པེ་ཤ་ཏོག་ཙམ་མང་ང་སྤྲད་ནས་ནང་ལོགས་བཏུང་གི་ཡོད་རེད། ཁ་ཤས་པེ་ཤ་ཏོག་ཙམ་ཁེ་ཡ་སྤྲད་ནས་ཕྱི་ལོགས་ལ་བཏུང་གི་ཡོད་རེད་རོ། དེ་ཡིན་དུས་ཙམ་པ་ལ་ར་བཟི་སྒང་ལ་ཞེ་དྲག་ལྟ་ཡ་ཡོད་མ་རེད། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ཡུ་ཊུབ་པར་མང་པོ་ཅིག་གིས་ཨ་ནི་ཁོང་ཚོའི་གི་མིང་འདི་བེད་སྤྱོད་བྱས་ནས་ཀོན་ཊེན་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་འདི་ང་ཏོག་ཙམ་ཆོ་མེད་རྒྱུ་རོ་མཐོང་གི་འདུག་རོ་ཡ། གང་ཡིན་ཟེར་ན་འདི་ངེད་ཀྱི་ལམ་སང་ག་རེ་མཐོང་གི་འདུག་ལབ་ན་གནད་དོན་སྒང་ལ་ཞེ་པོ་ཅིག་སེམས་ཤུགས་བྱས་ནས་བཤད་རྒྱུ་རོ་ཅིག་མཐོང་གི་མི་འདུག་གང་ཡིན་ཟེར་ན་སོ་སོ་ལ་ལྟད་མོ་ལྟ་མཁན་ཅིག་དང་མང་པོ་ཅིག་མི་འདུག་ལྟད་མོ་ལྟ་མཁན་མང་པོ་འདྲ་བོ་ཅིག་རག་ཡ་དང་། ཨ་ནི་དམིགས་བསལ་གྱི་ལྟད་མོ་ལྟ་མཁན་རག་ཡོད་པ་དེ་ག་ཅི་ལབ་ན་མོ་གི་པར་འདྲ་བོ་ཅིག་སྦྱར་བྱེད་དུས་ཙམ་པ་ལ་བུ་མོ་དེ་གི་པར་སྦྱར་བ་ར་ཅིག་ཡིན་ན་སྙིང་རྗེ། ང་ཚོ་བསམ་བློ་བཏང་དགོས་རེད་བ། མོ་ལ་ནང་མི་ཡོད་རེད། ཚང་མ་ཡོད་རེད། ཨ་ནི་མི་ཁ་ཤས་ར་བཟི་རེད། མི་ཚང་མའི་མི་ཚེ་ནང་ལོགས་ལ་ནོར་འཁྲུལ་ཆགས་ཀྱི་ཡོད་རེད། ནོར་འཁྲུལ་ཆགས་དུས་ཙམ་པ་ལ་ནོར་འཁྲུལ་འདི་ཁས་ལེན་དགོངས་དག་ཞུས་ཡོད་ན་ད་འགྲིག་གི་ཡོད་རེད། ད་དགོངས་དག་ལས་ལྷག་ག་ག་རེ་དགོས་རེད། ང་ཚོ་སེམས་ཐུག་མ་རེད། གཏུམ་ཐུག་མ་རེད་རོ། མི་གཅིག་གིས་ར་བཟི་རེད། སང་ཉིན་དེ་དགོངས་དག་ལབ་རེད། That's it. རྙོག་དྲ་ཡོད་མ་རེད། ད་ང་མ་སང་འདི་སྐོར་ལ་ད་བཤད་དགོས་མེད། ད་མ་སང་ནས་བཤད་ཡས་ཡོད་དེ་འདྲས་ཀྱི་འདི་མི་འདུག་ཡ། ག་ལབ་དགོས་རེད། གནད་དོན་ཁོ་རང་མཐོང་གི་མི་འདུག་འོ་འདི་འདྲས་རེད། ཨ་རི་སྲིད་འཛིན་སྐོར་ལ་བཀའ་མོལ་ གསལ་བསྒྲགས་གསུང་རོགས་བྱེད། ད་ང་ཞུ་ཞུ་དྲང་པོ་ལབ་ང་གནས་ཚུལ་ཤེས་མཁན་ནིའུ་སི་ཤེས་མཁན་དེ་འདྲ་གང་མ་རེད་བ། དེ་ཡིན་དུས་ཙམ་པ་ལ་རྣམ་དག་ཉི་མ་དངོས་གནས་ཁོ་རང་ཁྱོད་རང་ལ་ཡང་འདི་མེད་ད་ག་ལབ་དགོས་རེད། ཅིག་མ་འདོད་པའི་རྣམ་པ་མེད་ད། ཡིན་ནའི་ང་འདི་དྲང་པོ་ལབ་བ། ང་གནས་ཚུལ་བཤད་ཡ་འདྲ་བོ་དང་ཅིག་བྱས་ང་ག་རེ་གལ་ཆེན་པོ་མཐོང་གི་འདུག་ང་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་སླེབས་དུས་ཙམ་པ་ལ་ང་རང་ངོས་ནས་ག་རེ་བྱེད་ཐུབ་ས་རེད། རོགས་ཕན་ཡོན་འདྲ་བོ་བྱས་ཕན་ག་རེ་ཐོགས་ཐུབ་ས་རེད། ང་རང་ངོས་ནས་ག་རེ་བཤད་ཐུབ་ས་རེད། ང་རང་ངོས་ནས་སྤྱི་པ་དེ་ལ་ག་རེ་བྱེད་ཐུབ་ས་རེད། ང་རང་ངོས་ནས་བདེ་བ་ལ་མ་བདེ་བ་ག་རེ་མཐོང་གི་འདུག་སྤྱི་ཚོགས་ཀྱི་དྲ་རྒྱ་ཡིན་ན་འདྲ། སྤྱི་ཚོགས་ཀྱི་ང་ཚོ་ཆབ་སྲིད་སྟེང་ལ་ཡིན་ན་འདྲ། ང་རང་ཚོ་བོད་རྩ་དོན་གྱི་ཆེད་དུ་ག་རེ་ལྟ་བ་མ་མཐུན་པ་དང་། ཨ་ནི་ང་རང་ངོས་ཕྱོགས་ནས་མཐོང་སྟངས་དང་། ཨ་ནི་ཅིག་ཚོར་བ་ཅིག་ཡོད་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་འགན་ཅིག་ཡོད་རེད། འགན་དེ་ག་རེ་རེད་དོ། འགན་དེ་ཏག་ཏག་འཁྱེར་ཐུབ་ཀྱི་འདུག་གས་ཐུབ་ཀྱི་མི་འདུག་གས། དེ་འདྲས་ལ་ལྟ་ནས་ཨ་ནི་ང་རང་བསམ་ཚུལ་མ་མཐུན་པ་འདི་ད་ག་ཚོད་ཕར་ཕྱོགས་ནོར་རེད་ད་ཚུར་ཕྱོགས་ནོར་རེད་སྐད་ཆ་བཤད་དགོས་པ་མ་རེད། ད་ང་རང་གི་བསམ་ཚུལ་མ་མཐུན་པ་དེ་ཨོ་ཕར་ཕྱོགས་ཀྱི་བྱེད་སྒོ་དང་དུ་འགྲིག་གི་མི་འདུག་ལབ་ན་འགྲིག་གི་དེ་བསམ་ཚུལ་མ་མཐུན་པ་དེ་ངེད་ཀྱི་བསམ་ཚུལ་དེ་སྤྱི་ཚོགས་ཀྱི་སྡིངས་ཆ་འདི་ག་ལ་བཞག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡང་ང་ཅིག་གནས་ཚུལ་དང་དེ་འདྲའི་གསར་འགྱུར་དང་དེ་འདྲའི་ཅིག་འཛམ་བུ་གླིང་གི་གནས་སྟངས་དང་དེ་ཚོ་ལ་ཞེ་པོ་ཅིག་མཁས་པ་རེད་བསམ་གྱི་ཡོད་ན་ནི་ང་ལ་ལག་ཁྱེར་དང་གང་དགོས་ཀྱི་མེད་རེད་བ། དེ་ཡིན་དུས་ཙམ་པ་ལ་ངས་དེ་ཚོ་ག་ལ་ཞུ་ཞུ། སྤྱི་བཏང་གི་ང་འཛམ་བུ་གླིང་གི་གནས་ཚུལ་དེ་ཚོ་ད་སོ་སོ་གི་གོ་རྟོགས་ཡོང་ཡ་གཅིག་པོ་ཆེད་དུ་ལྟ་ཡ་ལྟ་གི་ཡོད་མ་གཏོགས་རེད་བ། ཡིན་ནའི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་དང་དེའི་རྒྱབ་ལོགས་ལ་ག་རེ་རྒྱབ་ལྗོངས་དང་དེ་ཚོ་ག་འདྲ་ཡོང་གི་ཡོད་དང་དེ་ཚོ་གི་སྐོར་ལ་དྲང་པོ་ལབ་ཞུ་ཞུ་ང་ཞུ་ཞུ་དེ་འདྲ་བཤད་ཐུབ་ཡ་གི་ནུས་པ་ཡང་མི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་བོད་དང་དེ་འདྲའི་གི་ཐོག་ལ་ད་ལྟ་ཅིག་ང་རང་གི་མཐོང་སྟངས་འདྲ་བོ་ཅིག་ད་རྡ་རམ་ས་ལ་ལ་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་ང་ཚོ་གཞུང་དེ་བོད་རྡ་རམ་ས་ལ་ལ་གཞུང་དེ་ག་རེ་འདུག་གཞུང་དེ་གི་འགོ་ཁྲིད་དེ་ཚོ་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ་ཚོ་གི་རིགས་དེ་ཚོ་ང་རང་དོ་སྣང་བྱེད་དཔེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད། གང་ཡིན་ཟེར་ན་འདི་ངེད་ཀྱི་མི་ཚེ་དང་ངེད་ཀྱི་མི་རིགས་ཁོ་རང་ལ་ཐུག་འགྲོ་གི་ཡོད་རེད་བ། ངེད་ཀྱི་མ་འོངས་པ་ངའི་སྤུ་གུ་དེ་གི་འཚོ་གནས་བྱེད་ས་ཀྱི་གནས་སྟངས་སྒང་ལ་ཐུག་འགྲོ་དུས་ཙམ་པ་ལ་འདི་ང་རང་སྒེར་གྱི་གནད་དོན་ཐུག་གི་འདུག་ཨ་ནི་ང་བོད་པ་ཅིག་ཡིན་པའི་ཆ་ནས་བསམ་ཚུལ་འདི་ངེད་ཀྱི་འདི་སྤྱི་ཚོགས་དྲ་རྒྱ་སྡིངས་ཆ་འདི་ག་ལ་བཞག་གི་ཡོད། ཨ་ནི་འདི་བཞག་པ་ནང་བཞིན་ང་དང་ང་འདྲ་བ་མི་མང་པོ་ཞེ་པོ་ཅིག་གིས་ང་ཚོ་བློ་མཐུན་ནས་འདི་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་རི་སྲིད་འཛིན་སྐོར་ལ་ང་དཀོན་མཆོག་གསུམ་དམིགས་བསལ་གྱི་དེ་འདྲའི་ཤུགས་ཆེན་པོ་གང་བཤད་ཐུབ་ཀྱི་མ་རེད་ཅེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སུ་ལ་ཐོབ་ན་ཡག་ས་རེད་ས། ངས་ད་ཅི་ཞུས་སོ་འོ་འདི་རེད། ལྷུན་གྲུབ་མཆོག་ལྡན་ལགས། བསྟན་འཛིན་ཡེ་ཤེས་ལགས། You are so right ས། རེད་རེད་ས། རེད་བ། དངོས་གནས་རེད། I respect your word. Yes, ལྷུན་གྲུབ་མཆོག་ལྡན་ལགས། Thank you. རེད་བ། ཨ་ནི། What do you think will be good candidate for future སྲིད་སྐྱོང་ས། Future སྲིད་སྐྱོང་ཁ་སང་ངེད་ཀྱི་ངོ་དེབ་སྒང་ལ་ད་ལྟ་འདི་རེད་བ། བསྟན་འཛིན་སྟག་ལྷ་རེད་བ། བསྟན་འཛིན་སྟག་ལྷ་རེད་བས། ཁོ་རང་མཚན་ལ་སྟག་ལྷ་སྟག་ལྷ་རེད་བ། འདི་གཅིག་ཨོ་སི་ཀྲོ་ལི་ཡ་ད་ལྟ་ང་ཚོ་ཚེ་ལྷ་མོ་གི་པེ་ཇི་ཡིན་ས་རེད། ཕེ་སི་བུག་པེ་ཇི་ཡིན་ས་རེད། དེ་འདྲའི་འདྲ་བོ་ཅིག་ག་ལ་སྲིད་སྐྱོང་ཁོ་ཡིན་ན་ཡག་པོ་ཡོད་ས་རེད་ལབ་ཡ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཡིན་ན་ཡང་ཨོ་ཅིག་དམིགས་བསལ་གྱི་བསྟན་འཛིན་སྟག་ལྷ་འདྲ་བོ་ཅིག་ཡིན་ན་ཨ་ནི་གོང་ས་མཆོག་གི་ད་གོང་ས་མཆོག་དང་ག་ལ་བར་ད་ཟུར་འབྲེལ་ག་རེ་ཡོད་པའི་ཁྲག་ད་ག་ལ་བར་ང་ཚོ་ནང་མི་དང་དེ་འདྲས་ཀྱི་ཐོག་ནས་མིན་པ་བྱས། སྤྱི་བཏང་གི་ཁོ་རང་གི་མི་གི་བསམ་བློ་བཏང་སྟངས་འདྲ་བོ་དེ་ཨེ་འདྲས་བྱས་ནས་ཕ་ལབ་ཀྱི་འདུག་ང་ཚོ་ཡང་ན་ཞག་གསུམ་གཤིབ་ནས་ཤེས། ཡང་ན་ལོ་གསུམ་གཤིབ་ནས་ཤེས་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོའི་གི་ད་ལྟའི་བསྟན་འཛིན་སྟག་ལྷ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རེད་བ། ཨ་ནི་ལས་ཀ་བྱེད་སྟངས་དང་ཨ་ནི་མི་མང་ལ་ཅིག་མ་དོན་ཡོང་དུས་ཙམ་པ་ལ་ཨ་ནི་དངོས་གནས་ཁོ་རང་གི་ཁོ་རང་ལ་ཅིག་ལྷག་བསམ་ཡོད་དེ་སྐྱོ་འདྲ་བོ་བྱས། ཨ་ནི་ཁོ་རང་ལ་དངོས་གནས་ཁོ་རང་ཅིག་གོང་ས་མཆོག་གི་ཨ་ནི་ད་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ཨ་ནི་གོང་ས་མཆོག་གི་མཚན་བྱང་དང་འབྲེལ་བའི་ཐོག་ནས་ད་དེ་ཚོ་ཚང་མ་ལ་སྲུང་སྐྱོབ་བྱེད་ཐུབ་མཁན་གྱི་མི་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་དང་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་དཔེ་མི་ཁོ་རང་མཐོང་ཡོང་དུས་ཙམ་པ་ནས་འདི་འདུག་ད་ག་ལ་འོ་ར་ཚོར་བ་ཡག་པོ་ཅིག་སླེབས་ཀྱི་འདུག་ཁ་ཤས་ལ་ཨེ་འདྲ་སླེབས་ཀྱི་འདུག་བ། དཔེར་ན་འདྲ་བོ་ཡིན་ན་ང་ཚོ་ཅིག་མཆོད་ཁང་ཅིག་ནང་ལ་འཛུལ་བ་ར་ཅིག་ཡིན་ན་ལྷ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ་ཚོར་བ་ཅིག་སླེབས་ཡོང་གི་འདུག་བ། ཚོར་བ་འདྲ་བོ་ཅིག་སླེབས་ཡོང་གི་འདུག་བ་ཡ། བད་ཁོ་རང་ཚོར་བ་དྭངས་མ་ཞེ་པོ་ཅིག་སླེབས་ཡོང་གི་འདུག་འོ་འདི་ང་བསྟན་འཛིན་སྟག་ལྷ་ལ་སླེབས་ཀྱི་འདུག་ར་ཡ། ཨ་ནི་ཁོ་རང་ལ་ཡིད་ཆེས་བྱེད་ཆོག་ས་རེད་བསམ་བསམ་འདྲ་བོ་ཅིག་ད་ཨ་ནི་དེ་འདྲའི་དམིགས་བསལ་གྱི་བོད་སྤྱི་པ་ལ་ངས་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་བསྟན་འཛིན་སྟག་ལྷ་འདྲ་བོ་ཅིག་ཡིན་ན་བོད་སྤྱི་པ་ལ་ཕན་ཐོགས་ས་རེད། གང་ཡིན་ཟེར་ན་ཁོ་གོང་ས་མཆོག་དང་ཐག་ཉེ་བོ་ཞེ་པོ་ཡོད་དུས་ཙམ་པ་ལ་གོང་ས་མཆོག་གིས་དངོས་གནས་ཁོ་རང་ཨ་ནི་ཅིག་མིང་བེད་སྤྱོད་བྱས་རྫིག་མདོག་ཁ་པོ་བྱས་པས་ཅིག་ལབ་རྒྱུ་ལེན་རྒྱུ་མང་པོ་བཟོས་བསྡད་མཁན་གྱི་མི་དེ་འདྲ་ནི་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསྟན་འཛིན་སྟག་ལྷ་གིས་ཨ་ནི་དེ་འདྲའི་ལབ་རྒྱུ་ལེན་རྒྱུ་བཟོས་བསྡད་རྒྱུ་དེ་འདྲའི་གང་གོ་ཅིག་གོ་ཡ་མེད་བ། རོ་ཡ། ང་ཚོ་ཁོ་རང་འདི་ག་རེ་སྟོན་གོ་ལབ་ན་འདི་ཁོ་རང་དངོས་གནས་ཁོ་རང་ད་ང་ཚོ་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་འཛམ་བུ་གླིང་འདིའི་ནང་ལ་མི་སྣ་གྲགས་ཅན་ སྐད་གྲགས་ཆེན་པོ་རུ་བ་ཡ། མི་ད་ཅིག་དངོས་གནས་ཁོ་རང་དུང་ཕྱུར་མང་པོ་གིས་ད་ཅིག་བརྩི་བསྡད་ས་གོང་ས་མཆོག་འདྲ་བོ་ཅིག་ལ་ཨ་ནི་དེ་འདྲའི་ཅིག་དང་ལྷན་དུ་ཨ་ནི་མི་ཚེ་ཅིག་སྐྱེལ་ནས་འདི་དང་མཉམ་དུ་ལ་ཨེ་འདྲའི་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་ལབ་རྒྱུ་ལེན་རྒྱུ་ད་དངོས་གནས་ཁོ་རང་ལབ་རྒྱུ་ལེན་རྒྱུ་ཡོང་ཡ་ད་དཔེ་ཉེན་ཁ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཅིག་གི་ནང་ནས་ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཅིག་ལབ་རྒྱུ་ལེན་རྒྱུ་གང་མེད་དུས་ཙམ་པ་ལ་ང་ཅིག་མི་བརྟན་པོ་ཞེ་པོ་ཅིག་མཐོང་གི་འདུག་ར། ཨ་ནི་གོང་ས་མཆོག་གི་ལམ་སྟོན་འོག་ལ་ཨ་ནི་བོད་སྤྱི་པ་ལ་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་བོད་རྩ་དོན་འདི་ལ་ད་ཕན་ཐོགས་ཤོས་དེ་སུ་རེད། གོང་ས་མཆོག་ལས་ལྷག་ག་ང་ཚོ་འདི་ནང་ལ་སུ་བྱས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་འདྲ་བོ་ཅིག་ཡིན་ན་གོང་ས་མཆོག་གི་མཚན་བྱང་དང་དེ་འདྲའི་སྒང་ལ་རྩེད་མོ་རྩེ་ཡ་དང་དེ་འདྲའི་གི་ཐོག་ནས་ངས་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཚོར་བ་ཅི་ཡང་མེད་རོ་ཡ། ཨ་ནི་ནང་མིའི་ཆ་ནས་ཡིན་ན་ཡང་སྐུ་ཕྲེང་བརྒྱུད་པ་གི་འབྲེལ་བ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཁོ་རང་གི་ད་ལྟའི་གི་སྐབས་སུ་བབ་པ་ལས་ཀ་བྱེད་སྟངས་དེ་ཚོ་དཔེ་དངོས་གནས་ཁོ་རང་ཧང་སང་ཡ་ཅིག་དང་ཅིག་བག་དྲོ་པོ་མི་ཁོ་རང་དངོས་གནས་ཞི་བག་པོ་འདྲ་བོ་ཅིག་འདུག་བ། ཚང་མ་མགོ་ཚོས་མཁན་འདྲ་བོ་ཅིག་འོ་འདི་འདྲ་རེད་ཅེས་ཞུ་ཡ་ཡིན། ཨ་ནི། Wonderful if Kedola will stand for སྲིད་སྐྱོང་again. ད་ད་ལྟ་དེ་འདི་རེད། སྤེན་པ་ཚེ་རིང་ལངས་དང་མ་ལངས་རོ། སྤེན་པ་ཚེ་རིང་ཡང་བསྐྱར་ད་ཕལ་ཆེར་ཕལ་ཆེར་100%་ལངས་ཡ་འདྲ་བོ་ཅིག་རེད། ད་ཐེངས་གཉིས་པ་དེ་ལངས་གི་རེད། ཡིན་ནའི་འདི་ལངས་པ་ར་ཅིག་ཡིན་ན་ཨ་ནི་སྤེན་པ་ཚེ་རིང་གི་ཁ་གཏད་ལ་ད་སྐལ་རྡོར་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཕལ་ཆེར་ངེད་ཀྱི་ང་རང་གི་བསམ་ཚུལ་རེད་ད་རོ། ཡང་བསྐྱར་སྐལ་རྡོར་ཐོབ་ས་རེད་བསམ་ཐོབ་གི་རེད་བསམ་གི་མི་འདུག་གང་ཡིན་ཟེར་ན་སྤེན་པ་ཚེ་རིང་ལོ་ལྔ་གི་རིང་ག་ལ་ད་ལོ་ལྔ་ཡི་རིང་ག་ལ་བའི་སྐལ་རྡོར་གྱི་ཨ་ནི་ད་ལྟ་བར་དུ་ད་སྐལ་རྡོར་གྱི་རྒྱབ་སྐྱོར་ལ་ནི་སྟོན་ཡ་ཡོད་ན་མེད་ན་དེ་སློབ་ཕྲུག་ཚོར་འདི་དམིགས་བསལ་གྱི་སྐལ་རྡོར་ཁོ་རང་གི་སྐལ་རྡོར་ལགས་ཀྱི་ཨ་ནི་འོས་བསྡུ་སྐབས་ལ་ཨ་ནི་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་སུ་ཡོད་ལབ་དུས་ང་ལ་རྒྱབ་སྐྱོར་བྱེད་མཁན་སློབ་ཕྲུག་དེ་ཚོ་ཡོད་ཅེས་སྐལ་རྡོར་གྱིས་གསལ་པོ་གསུངས་ཡོད་རེད། ད་སློབ་ཕྲུག་ཚང་མ་སྤེན་པ་ཚེ་རིང་གི་ཨ་ནི་དེ་ལ་ཅིག་ཝི་ཊེག་ལ་སོགས་པ་དང་ཨ་ནི་དེ་བ་ལ་ཅིག་ད་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་ཕར་བླུག་ཚུར་བླུག་བྱས་ན་དོན་དག་རྡོག་རྡོག་ཨ་ནི་འདི་འཐེན་བཞག་ཡོད། ད་ཤུགས་ཆེན་པོ་ཞེ་པོ་འཐེན་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྐལ་རྡོར་ཡང་བསྐྱར་ལངས་པ་ར་ཅིག་ཡིན་ན་ད་སྐལ་རྡོར་གྱི་རྒྱབ་སྐྱོར་ངོ་མ་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་འགྲོ་ཚར། འདི་ཡིན་དུས་ཙམ་པ་སྐལ་རྡོར་ཐོབ་ཡ་ལ་ཅན་སི་ཏོག་ཙམ་ཉུང་ཉུང་མཐོང་གི་འདུག་ད་ད་རིང་འདི་ལ་ངེད་ཀྱིས་མཐོང་བ་ར་ཅིག་ཡིན་ན་བུད་མེད་ཅིག་ལངས་པ་ར་ཅིག་ཡིན་ན་ཨ་ནི་བུད་མེད་ཅིག་ལངས་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད་བསམ་བསམ་འདྲ་བོ་ཅིག་ད་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་ཅིག་ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བུད་མེད་ལོ་གཞོན་གཞོན་ཅིག་ལངས་པ་ར་ཅིག་ཡིན་ན། ཨ་ནི་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ཡིན་ནའི་སྤྱི་བཏང་གི་ཉམས་མྱོང་དང་ཨ་ནི་བཤད་སྟངས་དང་མི་ལ་སྐད་ཆ་བཤད་སྟངས་དང་དེ་འདྲའི་གི་ཐོག་ནས་ཡིན་པ་ར་ཅིག་ན་སྤེན་པ་ཚེ་རིང་དཔེ་ངན་པ་དྲང་པོ་ལབ་རོགས་ཡ་དངོས་ཡོད་གནས་སྟངས་རེད་ད། ཡིན་ནའི་ང་ཚོ་ཅིག་ད་འདི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་ཕལ་ཆེར་ཕལ་ཆེར་གླགས་འཁེལ་གྱི་མ་རེད་རོ། ད་བུད་མེད་ནང་ནས་སུས་ལངས་ཐུབ་ཀྱི་རེད་ལབ་ན་ད་ལྟ་དེ་ལ་ངས་ཟླ་སྒྲོན་ཤར་གླིང་དེ་ཡག་པོ་ཞེ་པོ་མཐོང་གི་འདུག་ད་རོ། ད་འདི་མངའ་རིས་ཚོ་གི་ཨ་ནི་དངོས་གནས་ཁོ་རང་ད་ལྟ་བར་དུ་མངའ་རིས་ནང་ལོགས་ལ་ཨ་ནི་ད་མི་མཚན་ལྡན་རོ། བོད་སྤྱི་པ་ལ་སེམས་ཤུགས་ཞབས་ཕྱི་ཞུ་མཁན་ད་ཧང་སང་ཡ་མང་པོ། ཧང་སང་ཡ་མང་པོ་རོ། མངའ་རིས་ནས་ཐོན་ཡོད་རེད་རོ། ཡིན་ནའི་ད་འདི་འདྲ་ཡིན་དུས་ཙམ་པ་ལ་མངའ་རིས་ཀྱི་བརྒྱུད་ནས་ད་ད་རིང་འདི་ལ་སྲིད་སྐྱོང་ཅིག་མངའ་རིས་ཀྱི་ཐོག་ནས་ལངས་པ་ར་ཅིག་ཡིན་ན་རོ། ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ལངས་ཐུབ་པ་ར་ཅིག་ཡིན་ན། ཨ་ནི་བུད་མེད་ལོ་གཞོན་གཞོན་ད་གཉིས་མ་ཡིན་ན་ཟླ་སྒྲོན་ཤར་གླིང་རེད་རོ་ཡ། ད་བཀའ་བློན་གྱི་འོས་བསྡུ་ནང་ལ་སླེབས་ཐུབ་མཁན་རོ་ཡ། དེ་འདྲའི་གི་གནས་ཚད་ཡོད་མཁན་ད་ཁོ་རང་དགུང་ལོ་ཆུང་དྲགས་ནས་ཨ་ནི་བཀའ་བློན་ནང་ལ་བསྡད་མ་ཐུབ་པ་ཆགས་རེད་མ་གཏོགས་རོ། བཀའ་བློན་ནང་ལ་གཞན་པ་བཀའ་བློན་ནང་ལ་ལོ་ཆུང་ཤོས་གྲས་ལ་ནང་ལོགས་རོ་བ། ད་ལོ་གི་ཆ་ནས་མར་ཐོན་དགོས་བྱེད་རོ་བ། དེ་ཡིན་དུས་ཙམ་པ་ལ་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ཡིན་ན་ད་ད་ལྟ་ཌོག་ཊར་ཟླ་སྒྲོན་ཤར་གླིང་ཆགས་རོ་བ། གཉིས་མ་བུ་མོ་དེ་འཇོན་ཐང་ཡོད་དམ་མ་ཡོད་རོ་བ་ཡ། ཁོ་རང་དུས་ཚོད་ད་བཀའ་བློན་ནས་མར་ཐོན་བ་ད་དེ་ནས་ལམ་སང་ཅིག་ཌོག་ཊར་བཅོས་ནས་ཌོག་ཊར་ཆགས་ཚར་སོང་བ། ད་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ག་ལ་བར་ད། སྤེན་པ་ཚེ་རིང་གི་རྒྱབ་ལྗོངས་དང་ཚང་མ་སྤེན་པ་ཚེ་རིང་ཉམས་མྱོང་ཡག་པོ་ཡོད་མཁན་རོ། མོ་རང་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་འདིའི་ནང་ནས་ད་ད་རིང་གི་འདི་ལ་ད་ང་ཚོ་མདོ་སྟོད་ནས་ཨ་ནི་བློ་བཟང་སེང་གེ་རོ། མདོ་སྟོད་ནས་བློ་བཟང་སེང་གེ་བཞེངས་རེད། མདོ་སྨད་ནས་སྤེན་པ་ཚེ་རིང་བཞེངས་རེད། ད་ ད་ད་རིང་འདི་ལ་དབུས་གཙང་འདྲ་བོ་ཅིག་ལ་འོས་ཤོག་ཅིག་སྤྲད་ཐུབ་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་ཆོལ་ཁ་གསུམ་དེ་དབྱེ་བ་མེད་པ་དང་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཡིན་པའི་གི་ནུས་པ་ཅིག་ཤུགས་ཆེན་པོ་ཅིག་ཐོན་ས་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་རིང་དབུས་གཙང་དེ་ནས་ཟླ་སྒྲོན་ཤར་གླིང་དེ་ཅིག་སྒང་ལ་ཡར་སླེབས་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་ཤུགས་རྒྱག་དགོས་རེད་བསམ་གི་འདུག་རོ་ཡ། དམིགས་བསལ་གྱི་མངའ་རིས་ཀྱི་ཤུགས་རྒྱག་དགོས་རེད་བསམ་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཆ་སྙོམས་ཡག་པོ་ཅིག་དང་། ད་ང་ཚོ་མདོ་སྟོད་ཀྱི་ག་འདྲས་བྱས་སོང་། མིག་མཐོང་གོ་རེད། བློ་བཟང་སེང་གེ་གིས། དེ་ནས་སྤེན་པ་ཚེ་རིང་གིས་ག་རེ་བྱས་སོང་། འདི་ཚང་མ་ང་ཚོ་གི་མིག་མདུན་ལ་མཐོང་ཡ་ཡོད་རེད། དེ་ནས་གསུམ་པ་དེ་ད་དབུས་གཙང་གི་ངོས་ནས་ཨ་ནི་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ལངས་པ་ར་ཅིག་ཡིན་ན་ཨ་ནི་ག་རེ་བྱེད་ས་རེད། འདི་ཚང་མ་ང་ཚོ་གི་གསུམ་ཐོབ་ནས་ཨ་ནི་མ་འོངས་པ་ལ་ཅིག་མཐོང་རྒྱ་ཐོས་རྒྱ་ཏོག་ཙམ་ཆེ་ཡ་ཅིག་དང་འོས་ཤོག་སྒང་ལ་ད་ག་འདྲ་འདྲ་བོ་ཅིག་བླུག་དགོས་ས་རེད་ལབ་ཡ་ཅིག་ཡོད་རེད་བ། འདི་གི་ད་ཉམས་མྱོང་དང་མ་སོང་ན་ལས་ཀ་བྱེད་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་གསུམ་འདྲ་བོ་ཅིག་མཐོང་བ་ར་ཅིག་ཡིན་ན་ཨ་ནི་ཧ་གོ་གི་རེད་བ། མི་བདམས་སྟངས་དེ། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་གོང་ས་མཆོག་ཞལ་བཞུགས་པའི་སྐབས་ལ་དམངས་གཙོ་གསོལ་རས་གནང་རེད། ད་ལྟ་ང་ཚོ་སྦྱོང་བརྡར་བྱེད་དང་བྱེད་བཞིན་པ་རེད། ང་ཚོ་སྦྱང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དམངས་གཙོ་གསར་བ་རེད། ཨ་ནི་དམངས་གཙོ་གི་གོ་རྟོགས་ཆ་ཚང་བ་ཡོད་མ་རེད་མི་མང་ལ། དེ་འདྲས་ཡིན་པ་སོང་ཙང་ཨ་ནི་ང་ཚོ་སྦྱོང་བརྡར་བྱེད་ཡས་ཀྱི་དུས་ཚོད་ཡག་ཤོས་ཅིག་རེད་བསམ་གྱི་འདུག་རོ་ཡ། ཡིན་ནའི་ཆོལ་ཁ་ཚང་མ་ལ་ཅིག་སྤྲད་པ་ར་ཅིག་ཡིན་ན་ཏག་ཏག་བྱེད་ས་རེད། ཝན་ཌར་ས་སྐད། དང་པོ་སྐལ་རྡོར་བཞེངས་ཀྱི་ཡོད་མེད་གང་ཞིག་ད། ཡིན་ནའི་ངའི་བསམ་པ་ལ་སྐལ་རྡོར་བཞེངས་པ་ར་ཅིག་ཡིན་ནའི་ཐོབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་གང་ཡིན་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རེས་ཁ་སང་གདོང་པ་དཀྲུགས་ནས་ཞེ་པོ་བྱེད་ཀྱི་རེད། ད་ཆོལ་ཁ་གསུམ་ནང་ལ་རེད་ད། མདོ་སྟོད་ཡིན་ན་འདྲ། མདོ་སྨད་ཡིན་ན་འདྲ། དབུས་གཙང་ཡིན་ན་འདྲ། ཚང་མ་ནང་ལ་རེད་བ། ད་རེས་ཁ་སང་ང་ཚོ་ལ་དཀའ་ངལ་ཆེན་པོ་ག་རེ་རེད་ལབ་ན། སྤྱི་པ་དང་སྒེར་ལབ་དུས་ཙམ་པ་སྒེར་དེ་ཏོག་ཙམ་གལ་ཆེ། མི་གདོང་པ་དཀྲུག་ཡས་དེ་གལ་ཆེ་བརྩི་གི་འདུག་བ། འདི་ཡིན་དུས་ཙམ་པ་དེ་འདྲའི་གི་ད་འདི་བརྩི་དགོས་རེད་ལབ་དུས་ཙམ་པ་ལ་ཁག་ཡོད་མ་རེད། ཕྱོགས་གཅིག་ནས་རེད་བ་ཡ། དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། འདི་ཡིན་དུས་ཙམ་པ་ལ་སྒེར་འདི་གི་གདོང་པ་དཀྲུག་དགོས་ཡས་དེ་གལ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སྤྱི་པ་དེ་སྤྱི་པ་འཐུས་ཤོར་འགྲོ་ཡས་ཀྱི་ཉེན་ཁ་ལ་སླེབས་ཀྱི་ཡོད་རེད་བ། ད་འདི་སྤྱི་བཏང་གི་ད་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད། ད་སྤྱི་ཚོགས་ཀྱི་ད་འདི་ཡིན་དུས་ཙམ་པ་དེ་ཚོ་ནང་ནས་ང་ཚོ་གི་གཟབ་གཟབ་ཏོག་ཙམ་བྱས་ནས་ད་རིང་འདི་ལ་ཤུགས་ཏོག་ཙམ་བརྒྱབ་ནས་སྤྱི་པ་རང་དང་ལྷག་བསམ་རང་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་པ་རང་བསམ་བློ་བཏང་ནས་ང་ཚོ་གི་དེ་འདྲ་ཅིག་བྱེད་ཐུབ་པ་ར་ཅིག་ཡིན་ན་འགྲིག་གི་རེད་བསམ་གི་འདུག་བོད་པའི་མ་འོངས་པ་སྲིད་སྐྱོང་གི་སྐོར་ལ་ས་ཁྱེད་རང་གི་དགོངས་ཚུལ་གང་ཡོད་གསུངས་ཤོག་ས། ད་ག་རེ་བཤད་ཡོད་རྒྱུ་ཚང་མ་བཤད་ཚར་ཡིན་ད་ཐུབ་བསྟན་ལགས། རེད་བ། ཨ་ནི། Hi my brother བཀྲ་ཤིས་བདེ་ལེགས། ད་ང་ཚོ་གི་སྒང་ལ་སུ་སླེབས་པ་ར་ཅིག་ཡིན་ན་ང་རང་ཚོ་གི་ད་དེ་འདྲ་དགོས་འདུག་ང་ནམ་རྒྱུན་ཡང་སྤྱི་བཏང་གི་འདི་ཡིན་ད། ང་རང་སྡེ་བ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། ག་བ་ལ་ཚོགས་པ་ག་བ་ལ་ཡིན་ན་འདྲ། ད་རེས་ཁ་སང་ང་ཚོ་ཚོགས་པ་ལ་ལས་ཀ་བྱེད་མཁན་ཚོགས་གཙོ་ང་བསྡད་ཀྱི་ཡིན་ཁོ་བསྡད་ཀྱི་ཡིན་ལབ་མཁན་མང་པོ་ཡོད་རེད་བ། ང་ཚོ་འདི་ལས་ལྷག་ག་ཁོ་བསྡད་ཀྱི་ཡིན་ད་ང་བསྡད་ཀྱི་ཡིན་ལབ་པ་གཅིག་པོ་མིན་པ་རེད་བ། ང་བསྡད་པ་ར་ཅིག་ཡིན་ན་ངེད་ཀྱི་དེ་འདྲ་ཅིག་ངེད་ཀྱི་ཨ་ནི་ད་དེ་འདྲ་ཅིག་བྱེད་ཀྱི་ཡིན། ང་ལ་དེ་འདྲའི་དཔལ་འབྱོར་གྱི་ཐོག་ནས་ཐབས་ལམ་དེ་འདྲ་ཅིག་ཡོད། ངེད་ཀྱི་ལོ་གཉིས་བསྡད་ཀྱི་ཡོད་ན་ལོ་ལྔ་བསྡད་ཀྱི་ཡོད་ན་དེ་ཚོའི་ནང་ལོགས་ལ་ཨ་ནི་ངེད་ཀྱི་དེ་ག་ཅིག་དཔལ་འབྱོར་དེ་ག་ཅིག་རོབ་ཚོད་དེ་ག་ཅིག་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཁས་ལེན་ཡོད་ཀྱོག་བྱེད་ཐུབ་ཡ་དེ་འདྲའི་གི་སོ་སོ་གི་མཐོང་རྒྱ་ཐོས་རྒྱ་ཡོད་ཀྱོག་རེད་བ། དེ་འདྲའི་གི་ད་ག་ལབ་དགོས་རེད། འདི་དགོས་འདུག་ད། ནམ་རྒྱུན་ནས་ངས་ལབ་ཀྱི་ཡོད། ཚོགས་གཙོ་བདམས་པ་རེད་ཅེ་ན་ཚོགས་གཙོ་བྱེད་ཀྱི་ཡིན་ལབ་པ་ཨ་ནི་ལཱསི་དེ་ལ་མི་མང་རྐྱང་རྐྱང་སྒང་ལ་མར་གཡུགས་ནས་ང་བྱེད་ཡ་གང་ཡོད་མ་རེད། ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ད་ང་འདི་ལབ་ཀྱི་མེད། ད་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད། ད་ང་མི་གཅིག་གིས་གང་བྱེད་ཐུབ་ཀྱི་མ་རེད། ད་ཁྱོད་རང་ཚོ་བྱེད་དགོས་རེད་འདྲ་བོ་ལབ་ནས་མར་མི་མང་ལ་གཡུགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་མིན་པ་བྱས། ཁྱོད་རང་ལ་སོ་སོ་རང་གིས་ང་བྱེད་ཀྱི་ཡིན། ང་ལངས་ཀྱི་ཡིན། ངས་ལངས་པ་ར་ཅིག་ཡིན་ན་ང་རང་རང་གིས་ངའི་དཀའ་ལས་བརྒྱབ་ནས་ངས་དེ་འདྲ་ཅིག་བྱེད་ཀྱི་ཡིན་ལབ་ནས་སྟོན་ཡས་ཅིག་ཡོད་རེད་བ། ལམ་ཁ་བྱས་ཨ་ནི་འདི་ལ་མི་མང་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡས་འདྲ་བོ་བྱེད། དེ་འདྲའི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་འགྲིག་གི་འདུག་བ། དེ་མེད་ན་གཞན་པ་ད་ང་ཚོ་བོད་པ་ནང་ལོགས་ལ་ད་ང་ཚོ་སྡེ་བ་ལ་ད་ག་རང་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། ག་བ་ཡིན་ན་འདྲ། སྡེ་བ་ལ་གཞོན་ནུ་བུད་མེད་ག་རེ་ཡིན་ན་འདྲ། ཚང་མ་སློང་ས་མི་མང་རང་རེད། སློང་བསྡད་རེད་བ། སློང་རྐྱང་རྐྱང་དེ་ནས་སློང་ནས་ཨ་ནི་འབུམ་གཅིག་བཟོས་ན་འདྲ། མི་ལི་ཡན་གཅིག་བཟོས་ན་འདྲ། ཁོ་ཞེ་པོ་ཞེ་པོ་ད་ཧང་སང་ཡ་གང་ཡོད་མ་རེད་བ། ཁ་ཆེན་ལབ་ན་སྤྲད་མཁན་མི་མང་རེད་བ། ཁོ་སློང་ཡ་དེ་ད་དུམ་བདེ་ཤོས་རེད། ང་ཚོ་བོད་པ་ལ་ན་ཚ་དེ་ག་ལེ་ག་ལེ་ད་ན་ཚ་དེ་རྙིང་པ་རེད་བ། ན་ཚ་དེ་སློང་བསྡད་ཡ་གི་ན་ཚ་དེ་གང་ཡིན་ཟེར་ན་ང་ཚོ་ཆུང་ཆུང་སྒང་ནས་སྐྱེས་ཡོང་དུས་ནས་ཨ་ནི་ད་ག་ལབ་དགོས་རེད། ལག་པ་ཟས་ནས་སླེབས་བསྡད་ཀྱོག་འདྲ་བོ་ཅིག་རེད་བ་ཡ། དགོན་པ་ལ་བསྡད་ཡོད་ན་འདྲ། སློབ་གྲྭ་ལ་བསྡད་ཡོད་ན་འདྲ། ག་བ་ལ་བསྡད་གཞིས་ཆགས་ལ་བསྡད་ཡོད་ན་འདྲ། ཚང་མ་ལ་དབྱིན་ཇི་སྦྱིན་བདག་འདྲ་བོ་ཚེ་ཡ་ཆེ་དེ་འདྲས་རྐྱང་རྐྱང་སློང་ནས་མི་འདུག་དེ་ཡིན་དུས་ཙམ་པ་ལ་ལག་པ་དེ་ཨེ་འདྲས་ཟས་ཟས་ཉིན་གྱི་རྒྱུ་ཕྱུག་པོ་ཡིན་ནའི་ད་རེས་ཁ་སང་ཨེ་འདྲས་ཟས་ཀྱི་འདུག་སྡེ་བ་ལ་སྐྱོབ་གསོ་འདྲ་བོ་ཅིག་རག་གོ་རེད། ཅིག་རག་གོ་རེད་ལབ་པ་ར་ཅིག་ཡིན་ན་ལམ་སང་ རྒྱུ་ཕྱུག་མི་དཔལ་འབྱོར་ཡོད་མཁན་ཅིག་ཡིན་ནའི་ཁོ་ཉམ་ཐག་ནང་ལ་ཚུད་བསྡད་ཡ་འདྲ་བོ་དང་དེ་འདྲ་གི་ཆགས་ཀྱི་འདུག་ད་ང་ཚོ་ལག་པ་ཟད་ཟད་གཉིས་ཀྱི་ཏག་ལག་པ་ཟད་ཟད་གཉིས་ཀྱི་རྐྱང་ལག་རེ་ཤོར་ནས་རོ། མར་ཨེ་འདྲ་བྱས་ལག་པ་དེ་མར་ཁ་སྒོར་ནས་མར་སྤྲད་མཁན་ལབ་དགོས་ར། འོང་དེ་ཆགས་ཡ་ལ་དཔེ་དཀའ་ལས་འདུག་ལག་པ་ཡར་ཨེ་འདྲ་ཟེར་ར་ད་མར་སྤྲད་མཁན་ཆགས་དགོས་ར། དེ་ཡིན་དུས་ཙམ་པ་ལ་འདི་ཆགས་ཡ་ལ་དུས་ཚོད་ཏོག་ཙམ་འགོར་ས་རེད་བསམ་གྱི་འདུག་ར། ཡིན་ནའི་ཚོགས་གཙོ་དང་ག་རེ་ཆགས་པ་ར་ཅིག་ཡིན་ན་མི་མང་དང་དེ་འདྲའི་སློང་མི་དགོས་པའི་ཐོག་ནས་སོ་སོ་རང་གིས་ཐབས་ཤེས་བྱས་ནས་ང་དེ་འདྲ་ཅིག་བྱས་ནས་ཐབས་ཤེས་བྱས་ནས་ངེད་ཀྱིས་དེ་ག་ཅིག་དཔལ་འབྱོར་གྱི་ཐོག་ནས་དེ་ག་ཅིག་བྱེད་ཐུབ་ཀྱི་ཡོད། བོད་རྩ་དོན་གྱི་ཆེད་དུ་ལོ་5་ལ་ངེད་ཀྱི་འཆར་སྣང་སྐར་མ་གཅིག་བསྐོར། ལོ་5་རིང་ག་ལ་ཨ་ནི་ངས་ང་ལ་འཆར་སྣང་དེ་འདྲས་ཅིག་ཡོད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། འཆར་སྣང་གཅིག་པོ་མེད་པ་བྱས་བོད་རྩ་དོན་གྱི་ཆེད་དུ་ང་ཚོ་གི་པི་ལན་དེ་འདྲས་ཅིག་ཡོད། ཨེག་ཤན་དེ་འདྲས་ཅིག་ལེན་ཡ་ཡིན། ངས་ལོ་དང་པོ་དེ་ལ་ང་ཨ་ནི་རྒྱ་མི་དང་མཉམ་དུ་ལ་སྐད་ཆ་དེ་འདྲས་བཤད་ཀྱི་ཡིན། ལོ་གཉིས་པ་ལ་ང་རྒྱ་མི་དང་མཉམ་དུ་ལ་དེ་ལ་འབྲེལ་བ་བྱེད་ཀྱི་ཡིན། ལོ་གསུམ་པ་ལ་ཨ་ནི་ང་འདི་བྱེད་ཀྱི་ཡིན་ལབ་ནས་མི་འདུག་ཡ། དེ་འདྲས་འདྲ་བོ་ཅིག་གི་དེ་འདྲས་ཀྱི་འཆར་སྣང་ཤུགས་ཆེན་པོ་ཅིག་དགོས་རེད་བ། འདི་མི་འདུག་བ། དཀའ་ངལ་འོན་ཏེ། My brother ཐུབ་བསྟན་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རོ། ཨ་ནི་བུ་ཆུང་བུ་ཆུང་ས། ད་ནག་ཚ་གི་ས་ཁྱེད་རང་ལ་ཁ་མཆུ་བརྒྱབ་སྟེ་ས། ཁ་མཆུ་དེའི་སྐོར་ལ་གཅིག་གསུང་རོགས་ས། ད་འདི་སྐད་ཆ་འདི་སྤྱི་བཏང་གི་ཁྲིམས་ནང་ཐག་ཆོད་རྒྱུ་གི་སྐད་ཆ་རེད་རོ། འདི་ཡིན་དུས་ཙམ་པ་དེ་ལ་གན་རྒྱ་བཞག་ཡོད་རེད། འདི་སྐབས་ལ་འདི་སྒེར་གྱི་གནས་ཚུལ་རེད་ད་རོ། ང་རང་སྒེར་ལ་ཐུག་ཡོང་དུས་ཙམ་པ་ལ་ང་རང་སྒེར་གྱི་གནས་ཚུལ་རེད། འདི་ཡིན་དུས་ཙམ་པ་ལ་འདི་ཤེས་པ་ར་ཅིག་ཡིན་ན་ཁྱོད་འགྱོད་པ་འདུག་བས་འགྱོད་པ་མི་འདུག་བས་ལབ་ནས། ཨ་ནི་གལ་སྲིད་ངས་ཤེས་པ་ར་ཅིག་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཁེ་ཕན་མང་ང་རག་ཡ་གི་ཨ་ནི་དེ་འདྲས་ཀྱི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་དོན་དག་ཅི་ཡང་མེད་པ་མི་གཅིག་ལ་ཁེ་ཕན་སྤྲད་མ་སྤྲད་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་བློ་བདེ་བོ་བྱེད་ལབ་ནས་ངས་སྔོན་མ་ནས་ལབ་ཡིན་རེད་བ། དེ་ཡིན་དུས་འདིའི་རྩིས་གཞི་དེ་དེ་འདྲས་འདྲ་བོ་ཅིག་ཡིན། ཁྲིམས་ཐོག་ནས་བཤད་ཆོག་པ་དང་མ་ཆོག་པ་ཆགས་ཀྱི་ཡོད་རེད་བ། ཨ་ནི་སུ་ནོར་གྱི་འདུག་ས། སུ་ག་ས་སུ་ནོར་གྱི་འདུག་ས། སོ་དྲུག་གི་ལབ་དང་ས། ལ་རྒྱ་སྐོར་ལ་མ་ཤེས་ས། བསོད་ནམས་དབང་ཕྱུག་སུ་ནོར་གྱི་འདུག་ག་རེ་ཅི་ཅི་ཅི་སྐོར་ལ་ལ་རྒྱ་སྐོར་མ་ཤེས་ས། ཨ་ནི་ག་རེ་བཤད་པར་ད། ཡ་ཡ་མ་ཤེས་བ། ཁྱེད་རང་ཁ་ལ་ཉན་བཞག་ཡིན་ད་ལམ་སང་། གནས་ཚུལ་དགོས། I'm amazed how ཆོས་ཉིད་ཁ་ས་ཆོས་སྐྱིད་ལ་ཡིན་ས་རེད། Sharma is so confident and delusion that she thinks she can stand for མདོ་སྟོད་སྤྱི་འཐུས་ elections. This so sad situation for our community that third class people think they can become a སྤྱི་འཐུས just by fighting and defaming people on social media. Absolutely. ད་ང་ད་ལག་པ་ཁོ་ར་འཆང་གི་མེད་རོ། སྐད་ཆ་ཁོ་ར་ཉན་གི་མེད་རོ། དེ་འདྲ་རྡོག་རྡོག་བཤད་ན། ད་སྐད་ཆ་མ་ཉན་ནས་རྒྱུན་རིང་པོ་འགྲོ་ཟེར་རོ། དེ་ཡིན་དུས་ཨེ་འདྲས་ཀྱི་རིགས་འདི་ད་ང་ཚོ་མི་མང་གི་མགོ་ཚོས་ཚར་རོ། ཨ་ནི་འདི་ལ་མི་ཁ་ཤས་ལ་ཡ་བྱིན་ན། ཨ་ནི་སོ་སོ་ལ་ཡི་ཁེ་ཕན། སྤྱི་པ་ལ་ཡི་ཁེ་ཕན། ཨ་ནི་ཚང་མ་ལ་ཁེ་ཕན་ཡོད་རོ་ཡ། མི་ཁ་ཤས་ལ་ཡ་བྱིན་ན་སྤྱི་པ་ལ་ཡི་གྱོང་། སོ་སོ་ལ་ཡི་གྱོང་། སོ་སོ་ཉི་མ་ཡི་འཕྲོ་བརླག་འགྲོ་མཁན་འདྲ་བོ་བྱས། དེ་འདྲས་ཀྱི་ཡོད་རོ། ད་འདིའི་རིགས་འདི་ན་མི་སོ་སོ་སུ་གཅིག་ལ་ཕན་མ་ཐོགས་མཁན་མི་འདུག་སུ་གཅིག་ལ་ཁེ་ཕན་མེད་མཁན། སྤྱི་པ་ལ་ཡི་ཁེ་ཕན་མེད་མཁན་ཅིག་ཡོད་རོ། འོ་འདི་གི་རིགས་འདི་ད་ལྟ་ཁྱོད་རང་གི་ལ་དེ་དེ་རེད། ཁ་ས་ཆུ་གི་ཤར་མོ་ལ་ཡི་དོ་ཉོ་མ་དེ། འོ་འདི་ལ་ཡ་བྱེད་མ་བྱེད་ཅི་མེད་རེད་ད། འོ་འདི་འདྲ་རེད། ཨ་ནི་ཤ་ལིང་ཡིན་ད་ས། ཤ་ལིང་ཟླ་སྒྲོན། ཤ་ལིང་ཟླ་སྒྲོན་ཡིན་ད། དེ་ཡིན་དེ། ཀརྨ་ཁ་ས་ཐ་ཤུལ་བློ་བཟང་ཚེ་རིང་། ཀརྨ་ཡེ་ཤེས་བླུག་དགོས་རེད་ས། ཀརྨ་ཡེ་ཤེས་ད་ལྟ་ལས་ཀ་ཡག་པོ་རག་སོང་ཨ། ཀརྨ་ཡེ་ཤེས་འདྲ་བོ་ཅིག་ཡིན་པ་ར་ཅིག་ན་དབུས་གཙང་གི་འོས་ཤོག་ནང་ལོགས་ལ་ལངས་པ་ར་ཅིག་ན་དབུས་གཙང་གི་ཀརྨ་ཡེ་ཤེས་ད་སྤྱི་འཐུས་ཐོབ་ཡོད་མ་རེད་ད། འདི་ང་ཚོ་དངོས་ཡོད་གནས་སྟངས་ལ་སུ་བླུག་མ་བླུག་ད་སོ་སོ་འདོད་པ་རེད་བ། ཡིན་ནའི་དངོས་ཡོད་གནས་སྟངས་བཤད་པ་ར་ཅིག་ཡིན་ན་མི་ཐོབ་ཡ་ཡོད་རྒྱུ་ཅིག་བླུག་དགོས་རེད་མ་གཏོགས་ཁྱོད་རང་འོས་ཤོག་དེ་འཕྲོ་བརླག་འགྲོ་གི་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་མི་ཡག་པོ་ཡོད་པ་དང་དེ་འདྲའི་གཅིག་པོ་ཡིན་པ་ཅིག་ལ་ང་ཚོ་དགོས་ཡ་ད་མི་ཡག་པོ་དགོས་རེད། ཡིན་ནའི་སྤྱི་བཏང་གི་ང་རང་ཚོ་ཕྱོགས་གང་ས་ནས་མི་ འོས་ཤོག་བླུག་མཁན་ཚོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འོས་ཤོག་སུ་ལ་མང་ཤོས་འདུག་འོང་འདི་ཆོལ་ཁ་འདྲ་བོ་ཅིག་ལ་མར་ལྟ་བ་ར་ཅིག་ཡིན་ན་འོས་ཤོག་མང་ཤོས་སུ་རེད་ཤག་འདི་ཚོའི་མི་གིས་ག་བ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ག་འདྲས་རྒྱབ་སྐྱོར་བྱེད་ཀྱི་འདུག་ཁོང་ཚོའི་གི་བློ་དང་མཐུན་པ་ག་འདྲས་འགྲོ་ཐུབ་ཀྱི་འདུག་འདི་ཡས་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། སོ་སོ་གི་མི་གཅིག་བྱས་ཁོ་རང་ཚོ་གི་བློ་ལ་ཡོད་སྐྱོ་འདྲ་བོ་ཅིག་བྱེད་པ་ར་ཅིག་ཡིན་ན་ཨ་ནི་འདི་བཟང་པོའི་ཞོར་ལ་ཇ་ཆང་ཟེར་རོ། ཨ་ནི་ཀརྨ་ཡེ་ཤེས་འདྲ་བོ་ཅིག་ཡིན་ན་གནའ་སྔ་མོ་ནས་འོས་ཤོག་ཐོབ་ཡོད་མ་རེད་བ། སྤྱི་འཐུས་འོས་ཤོག་ཐོབ་ཡོད་མ་རེད། འོན་ཏེ་ཡིན་དུས་ཙམ་པ་ལ་ཡང་བསྐྱར་ཐོབ་ཀྱི་ཡོད་མེད་གང་ཤེས། ཨ་ནི་ཀརྨ་ཡེ་ཤེས་འདྲ་བོ་དང་ཁོང་ཚོ་ལ་འོས་ཤོག་བླུག་པ་ར་ཅིག་ཡིན་ན་མི་ད་དངོས་གནས་ཁོ་རང་སྤུས་དག་རེད་རོ་ཡ། མི་ད་ག་འདྲས་ཡིན་མེད། ལས་ཀ་བྱེད་སྟངས་ག་འདྲས་ཡིན་མེད། ང་རང་ཚོ་སྤྱི་པ་ལ་ཕན་ཐོགས་མཁན་མི་དངོས་གནས་ཁོ་རང་ཡག་པོ་རེད་རོ་ཡ། འདི་ང་ཚོ་ཚང་མས་ཧ་གོ་གོ་རེད། ཡིན་ནས་འོས་ཤོག་བླུག་པ་ར་ཅིག་ཡིན་ན། ཀརྨ་ཡེ་ཤེས་ལ་འོས་ཤོག་བླུག་པ་ར་ཅིག་ཡིན་ན་ཐོབ་ཀྱི་ཡོད་དང་མ་ཡོད་ལབ་ཡ་ད་ངས་ལབ་ཐུབ་མ་རེད། ད་ང་རང་གི་ཚོད་དཔག་བྱེད་པ་ར་ཅིག་ཡིན་ན་སྔོན་མ་སྤྱི་འཐུས་མ་ཐོབ་ཙང་ཨ་ནི་ཐོབ་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་ག་ལ། ཐོབ་ཀྱི་རེད་ཐོབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་ག་ལ་ངས་སྐད་ཆ་འདི་བཤད་ནས་བཤད་དགོས་རེད། འདི་ཡིན་དུས་ཙམ་པ་ལ་ཀརྨ་ཡེ་ཤེས་ལ་འོས་ཤོག་བླུགས་ནས་འོས་ཤོག་འཕྲོ་བརླག་ལབ་ཡ་དེ་རྒྱུ་མཚན་འདི་རེད་བཤད་དགོས་རེད། ད་འདི་ཡིན་ན་སྤེན་པ་ཚེ་རིང་ཐོབ་འགྲོ་གི་རེད་ད། ད་རིང་འདི་ལ་ཁ་གཏད་དེ་སྤེན་པ་ཚེ་རིང་རེད། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་ཁ་གཏད་སུ་སླེབས་ཐུབ་ན་སུ་སླེབས་ན་ཡག་པོ་ཡོད་ས་རེད། དངོས་གནས་ཁོ་རང་ང་ཚོ་བོད་སྤྱི་པ་ལ་སྤེན་པ་ཚེ་རིང་ལ་ཁ་གཏད་སུ་སླེབས་ཐུབ་ན་ཡག་པོ་ཡོད་ས་རེད། བོད་སྤྱི་པ་ལ་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཅིག་བླུག་དགོས་རེད་མ་གཏོགས་ཡང་སོ་སོ་ངོ་ཤེས་པ་དང་དགའ་བོ་ཡོད་རྒྱུ་གཅིག་པོ་བླུག་ལབ་ན་ད་ང་ད་བླུག་ལབ་ན་ད་ཨ་ད་ང་རང་གི་དངོས་གནས་ཁོ་རང་ང་རང་གི་སྤུན་ཀྱག་དང་དེ་འདྲའི་བླུག་ལབ་ཟེར། ག་ཅིན་ལབ་ན་ང་རང་གི་དགའ་ཤོས་ཅིག་དང་ང་རང་གི་ཐག་ཉེ་ཤོས་འདྲ་བོ་དེ་ཚོ་བླུག་ལབ་ཡ་ཡིན་ན་ནི་ངའི་སྤུན་ཀྱག་ཅིག་བླུག་ལབ་ཀྱི་རེད་བ། ཡིན་ནའི་བླུག་པ་ར་ཅིག་ཡིན་ན་ཐོབ་གི་མ་རེད་བ་ཁོ། འོ་འདི་རེད། མོ་འཇོན་ཐང་ཡོད་པ་བདེན་པ། མོ་འཇོན་ཐང་ཡོད་པ་བདེན་པ་རེད་ཟེར། ཤེས་ཡོན་ཡོད་པ་ཡང་། ཤེས་ཡོན་ཡོད་པ་ཡང་ཟེར། ཁས་ལོས་ལེན་ཟེར། ཡིན་ནའི་ཟེར། མོ་ལ་སྲིད་སྐྱོང་གི་ཟེར། གནས་ཚད་ངས་མ་མཐོང་ཟེར་རོ། ལྷག་བསམ་གྱིས་ཟེར། དབུ་བའི་ཟེར། སྲིད་སྐྱོང་ལ་ཟེར། འགྲན་ཟླའི་ཚུལ་དུ་ཟེར། ལས་ཀ་ངས་ལས་བྱེད། སྲིད་སྐྱོང་གིས་ཟེར། ཁྱེར་འགྲོ་འདུག་ཟེར་བ་འདྲ་བོ་ཟེར། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་འཁྲུག་པ་སོགས་བྱུང་ཡོད་ལ་ཤག་སོང་ཙང་ཟེར། ང་ཡི་ངང་ནས་ཟེར་འོས་འཚམས་ཤིག་མ་རེད། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་འཁྲུག་པ་བསླངས་ལབ་ནས་འཁྲུག་པ་བསླངས་བར་བྲིས་ལ་ད་ངས་བརྩི་གི་མེད། ད་སྤྱི་བཏང་གི་གང་ཡིན་ཟེར་ན་དངོས་ཡོད་གནས་སྟངས་དེ་བཤད་རོགས། སྤེན་པ་ཚེ་རིང་གིས་བཤད་མེད་སྐྱོ་ཅིག་མོ་ཡིས་བཤད་པ་ར་ཅིག་ཡིན་ན་མོ་ཡིས་དཀྲུག་ཤིང་རྒྱབ་ལབ་ཀྱི་རེད་བ། དེ་འདྲའི་སྐད་ཆ་གང་རེད་མི་འདུག་སྤེན་པ་ཚེ་རིང་གིས་ཨ་ནི་ཆང་རག་བཏུང་ནས་ཆུ་ཚོད་4་ཅིག་མོ་ལ་བཀའ་བཀྱོན་བཏང་ནས་བེད་ཁོ་ར། ད་མོ་ཡིས་ཀྱིས་ད་འདི་ཉན་ནས་བསྡད་འདུག་བ། འདི་ཉན་ནས་བསྡད་དེ་ད་ཁོ་རྒན་པ་ཅིག་ཡིན་པའི་ཆ་ནས་ཉན་ནས་བསྡད་རེད་བ། དེ་ཡིན་དུས་ཙམ་པ་ལ་མོ་རང་ཡིན་ནའི་འདི་ལ་ངོས་ལེན་མེད། ཅིག་གི་ངོས་ལེན་མེད་པའི་གི་རྣམ་པ་གསལ་པོ་དེ་ག་རེ་རེད་ལབ་ན། མོས་གནས་ཚུལ་དེ་ཚོ་ཚང་མ་ཨ་ནི་མོ་རང་ཨ་ཞང་ལ་བཤད་འདུག་བ། པད་མ་འབྱུང་གནས་མ་རེད་པས། དེ་འདྲ་ལ་བཤད་ནས་ད་འདི་ཡིན་དུས་ཙམ་པ་ལ་ངེད་ཀྱི་སྤེན་པ་ཚེ་རིང་གིས་བཤད་མེད་སྐྱོ་ཅིག་མོ་ཡིས་བཤད་ནས་ཨ་ནི་ཡང་དེ་ལ་རབ་དྲག་བཏང་དགོས་ཡ་དེ་འདྲའི་གི་གནད་དོན་ནི་ཆགས་ཡོད་མ་རེད་བ། གཞན་པ་དཀྲུག་ཤིང་རྒྱབ་པ་ལ་ད་ངས་ངོས་འཛིན་བྱེད་ཀྱི་མེད། དྲང་པོ་ལབ་རོགས་ཡ། གནད་དོན་ང་ཡིན་ན་ཡང་ངེད་ཀྱི་ང་ཡིན་ན་ཡང་ད་ཡང་ང་རང་ལ་སྤྱོད་པ་འདི་ཡོད། ད་ག་རེ་ལབ་ན། མི་གཅིག་གིས་ང་ལ་ཨོ་ཁོ་རྐུ་མ་རྒྱག་གི་ཡོད་ས་རེད་ལབ་པ་ར་ཅིག་ཡིན་ན། ཨ་ནི་ཕར་ཕྱོགས་དེ་ངོ་ཤེས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཨོ་ཡེ་ཁྱོད་རྐུ་མ་རྒྱག་གི་ཡོད་ན་ཕར་ཕྱོགས་དེ་ངོ་ཤེས་པ་གྲོགས་པོ་འདྲ་བོ་ཅིག་བྱས། ཚུར་ཕྱོགས་དེ་ངོ་ཤེས་པ་གྲོགས་པོ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་གཅིག་དེ་གིས་ང་ལ་ཁོ་རྐུ་མ་རེད་དོན་དུ་བཤད་ན། ཁོས་རྐུ་མ་རྒྱག་གི་ཡོད་རེད་དོན་དུ་བཤད་ན། ཨོ་ཁྱོད་རྐུ་མ་རྒྱག་གི་ཡོད་རེད་ལབ་ཡ་འདྲ་བོ་འདྲ་གོ་གི་འདུག་དེ་འདྲ་ཡིན་ན་ཁྱོད་མ་བྱེད་མ་གཏོགས་ལབ་ནས་དེ་ཤ་ཚ་སྙིང་རྗེ་གི་བྱས་ནས་ཕར་བསླབ་བྱ་རྒྱག་ཡ་དེ་གལ་ཆེན་པོ་རེད་བ། ང་ཡིན་ན་ཡང་འོ་འདི་ལབ་ཀྱི་ཡོད་ད། ཨ་ནི་སུས་ལབ་སོང་ལབ་ན། ངས་བརྒྱབ་མེད། སུས་ལབ་སོང་ལབ་ན་ཨ་ནི་ཁོས་ལབ་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། འདི་བར་ལ་ང་དཔང་པོ་བསྡད་ཆོག་ཡོད་ལབ་ཡ་ཅིག་ཡོད་རེད་བ། ཁྱོད་རང་མེད་ན་ཁོ་གིས་ང་ལ་དེ་འདྲའི་མ་བིན་བཤད་ནས་འདི་ཁོ་ནོར་འཁྲུལ་ཆགས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་གཉིས་བར་ལ་རབ་དྲག་བཏང་ཡ་ལ་ཨ་ནི་བདེན་དཔང་བྱས་ཏེ་ང་བསྡད་དགོས་ལབ་ཡ་ཅིག་ཡོད་རེད་བ། འདི་སྐད་ཆ་འདི་དངོས་གནས་དང་རེད། གཞན་པ་དེ་བ་ལ་སྐད་ཆ་ཕྱེད་ཀ་ཕྱེད་ཀ་བཤད་ནས་ད་རེས་ཁ་སང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་དུས་ཙམ་པ་ལ་མི་དེ་ཚོ་གིས་ཨ་ནི་གནས་ཚུལ་ཡིན་ལ་མ་ཡིན་ལ། གནས་ཚུལ་དྲང་བདེན་མེད་པ་འཁྱོག་བཤད་ཀྱི་གནད་དོན་དེ་འདྲ་ཨ་ནི་བཤད། ད་འདི་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་དགོས་རེད་མདོག་མདོག་བྱེད་མཁན་དེ་འདྲའི་མང་པོ་སླེབས་ཀྱི་རེད་བ། འདི་ཡིན་དུས་ཙམ་པ་གནས་ཚུལ་འདི་ག་འདྲ་རེད་འདུག་དངོས་ཡོད་རེད་འདུག་བས་མི་འདུག་བས། ཡག་ཤོས་དེ་དོ་བདག་སོ་སོ་གནས་ཚུལ་དེ་མི་གཅིག་གིས་ད་མི་ཀ་དེ་གི་ཁ་ལ་བཤད་ཀྱི་ཡོད་ན། ཨ་ནི་ཀ་དང་ཁ་གཉིས་ལ་ཕར་ཁ་ཐུག་ཁོ་རང་སྐད་ཆ་དྲིས་ནས་ཁྱོད་རང་གནས་ཚུལ་དེ་འདྲ་ཅིག་འདུག་འདི་ག་རེ་རེད་ལབ་ནས་བཤད་ཡས་ཅིག་ཡོད་རོ། དེ་འདྲ་བྱས་ནས་ཕར་ཚུར་གཏུག་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རོ། ད་ང་འོ་འདི་ང་རང་རྩིས་གཞི་དེ་ང་རང་ངའི་བསམ་བློ་བཏང་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡིན། ངས་ཁ་ཐུག་ཁོ་རང་སྐད་ཆ་དྲིས། ཨ་ནི་དངོས་ཡོད་གནས་སྟངས་ག་རེ་རེད་འདུག་ཨ་ནི་ལན་རྒྱབ་སྟངས་ལ་ལྟ་ནས། ཨ་ནི་དེ་ནས་ཁོའི་ལམ་ནས་ངེད་ཀྱིས་བྱིས་པ་འདྲ་འདྲ་མིན་པ་བྱས། སོ་སོ་རང་གི་ངོས་ནས་ཚོར་བ་ག་རེ་སླེབས་སོང་། ཁོས་མ་ཡིན་ཤེས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་འདི་གདེང་ཚོད་དེ་སོ་སོ་རྒྱག་ཡ་རོ། རོ། དེ་ཡིན་དུས་ཙམ་པ་ལ་ང་རང་རྩིས་གཞི་དེ་ཡིན་པ་ར་ཅིག་ཡིན་ན། ད་སྒྲོན་ཤ་ལི་འདྲ་བོ་ཅིག་ཡིན་ན་ཉམས་མྱོང་མཆོག་ཏུ་གྱུར་པ་ཚང་མ་ཚང་གི་འདུག་བསམ་གྱི་འདུག་རོ། ཨ་ནི་སྤེན་པ་ཚེ་རིང་ཡིན་པ་ར་ཅིག་ཡིན་ན་ད་སྒྲོན་ཤ་ལི་མཉམ་དུ་ལ་ཨ་ནི་ཅིག་ཁ་རྩོད་རྒྱག་པ་ར་ཅིག་ཡིན་ན་ཁོ་ད་ག་ལ་འོ་རེད། འོས་བསྡུ་སྐབས་ལ་བཤད་རེས་ཤོར་བ་ར་ཅིག་ཡིན་ན་ང་ཚོ་རྫོགས་པོ་དེ་ཆགས་ཀྱི་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་སྤེན་པ་ཚེ་རིང་གི་གསང་བ་ད་སྒྲོན་ཤ་ལིང་ལ་བཤད་རྒྱུ། ད་སྒྲོན་ཤ་ལིང་གི་ཆ་ཚང་བ་མ་ཚང་མ་མི་མང་ལ་མ་བཤད་མེད་རྒྱུ་གི་གནས་ཚུལ་མང་པོ་ཡོད་སྲིད་ཀྱི་རེད་བ། གསང་བ་མང་པོ་ཡོད་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདིའི་རིགས་འདི་ཡིན་དུས་ཙམ་པ་ལ་མི་སྒེར་ལ་ཞེ་པོ་ཅིག་ཕར་ཚུར་དམའ་འབེབས་བྱས་ནས། ཨ་ནི་ཅིག་སྤྱི་བཏང་གི་ང་ཚོ་སྲིད་ཟུར་དང་བློ་བཟང་སེང་གེ་གཉིས་ཀྱི་བར་ལ་ཅིག་མི་སྒེར་ལ་ཕར་ཚུར་ཞེ་པོ་ཅིག་ཐུག་བསྡད་ཡ་ཅིག་ཡོད་རེད། འོ་འདི་གི་གནད་དོན་འདི་རྫོགས་པོ་འདི་ཆགས་ཀྱི་མ་རེད་བསམ་གྱི་འདུག་ད་སྒྲོན་ཤ་ལིང་དང་ད་སྒྲོན་ཤ་ལིང་འདྲ་བོ་ཅིག་སྤེན་པ་ཚེ་རིང་ཁ་གཏད་སླེབས་པ་ར་ཅིག་ཡིན་ན། ཨ་ནི་ཅིག་ག་ལ་འོ་རེད་ད། སྒེར་གྱི་གནད་དོན་སྒང་ལ་ཤུགས་ཆེན་པོ་ཞེ་པོ་མ་འགྲོ་བ་བྱས། མི་མང་བརྡབ་འཁྲུག་ཞེ་པོ་ཐེབས་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྤེན་པ་ཚེ་རིང་ཡིན་ནའི་ད་སྒྲོན་ཤ་ལིང་ལ་གསང་བ་མང་པོ་ཡོད་སྲིད་ཀྱི་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ཡིན་དུས་འདི་དེ་འདྲའི་ཕར་ཚུར་སྒེར་གྱི་གནད་དོན་སྒང་ལ་ཕར་སྤྱི་པའི་གནད་དོན་འདི་སྒང་ལ་ད་ག་རང་བསྡད་ནས། ཨ་ནི་སྒེར་གནད་དོན་སྒང་ལ་ཕར་ཞེ་པོ་མ་འགྲོ་ན། ང་རང་ཚོ་སྤྱི་པ་དེ་འཁྲུག་ཐེབས་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་སྒྲོན་ཤ་ལིང་འདི་ངས་སྤེན་པ་ཚེ་རིང་ལ་འོས་ཤིང་འཚམས་པ་ཞེ་པོ་མཐོང་གི་འདུག་ད་ཁ་སྣོན་འདྲ་བོ་ལབ་དགོས་རེད་བ། གཞན་པ་ད་སྒྲོན་ཤ་ལིང་གིས་སྒེར་གྱི་གནད་དོན་སྒང་ལ་བཤད་པ་ར་ཅིག་ཡིན་ན། ཨ་ནི་ཨ་རག་བཏུང་ནས་ཆུ་ཚོད་4་བཤད་རྒྱུ་དེ་ཨ་ནི་མི་མང་ལ་འགྲེལ་བཤད་རྒྱག་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་འོས་ཤོག་ལ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་བ། དེ་ཡིན་དུས་སྤེན་པ་ཚེ་རིང་སྤྱང་པོ་རེད། ཡང་འདིའི་སྐོར་ལ་བཤད་ཀྱི་མ་རེད། རེད་བ། གཞན་པ་ཆང་རག་བཏུང་ནས་བི་ཡར་བཏུང་ནས་ཆུ་ཚོད་4་རིང་ག་ལ་སྐད་ཆ་བཤད་རྒྱུ་དེ། ཆུ་ཚོད་4་རིང་ག་ལ་སྐད་ཆ་བཤད་ཟེར་ན་སྐད་ཆ་ག་རེ་བཤད་ཡོད་མེད་ཆ་ཚང་བ་ཅིག་ང་ཚོ་གི་སུ་གཅིག་ལ་བཤད་ཡ་མེད་བ། ད་སྒྲོན་ཤ་ལིང་ལ་བཤད་ཡ་ཡོད་ད་དེ། ང་རང་གི་བསམ་བློ་བཏང་སྟངས་རེད། ད་མི་གི་ང་རང་བསམ་བློ་བཏང་སྟངས། ད་འདི་ལ་ཡང་ཁྱེད་རང་ཚོ་བསམ་བློ་བཏང་སྟངས་མང་པོ་ཡོད་གི་རེད་བ། དེ་འདྲའི་འདྲ་བོ་ཅིག་འདི་གི་ཐོག་ནས་བཤད་པ་ར་ཅིག་ཡིན་ན་ང་ཚོ་སྤྱི་ཚོགས་འཁྲུག་གི་མ་རེད་ལབ་དགོས་རེད། ད་དོན་དག་རྡོག་རྡོག་དེ་ངས་ག་ལབ་དགོས་རེད། ད་སྒྲོན་ཤ་ལིང་གི་སྤེན་པ་ཚེ་རིང་གསང་བ་བཤད་ལབ་དགོས་མ་རེད། ད་དོན་དག་རྡོག་རྡོག་སྤྱི་ཚོགས་དེ་འཁྲུག་གི་མ་རེད། སྒེར་གྱི་གནད་དོན་སྒང་ལ་ཕར་ཞེ་པོ་འཐེན་རེས་བརྩི་གི་མ་རེད། རེད་བ། འོ་འདི་རེད། ད་ང་ཚོ་གི་ཉམས་མྱོང་མེད་པའི་ཐོག་ནས་ཨ་ནི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་སྒེར་གྱི་གནད་དོན་འདྲ་བོ་ཅིག་ཞེ་པོ་ཅིག་ཆགས་སོང་བ། མང་པོ་ཅིག་བཤད་རེས་མང་པོ་བྱས། ཨ་ནི་མི་མང་བརྡབ་འཁྲུག་མང་པོ་ཅིག་ཐེབས་སོང་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ད་སྤེན་པ་ཚེ་རིང་གི་དང་པོ་འགོ་བཙུགས། སྤྱི་བཏང་གི་སྤེན་པ་ཚེ་རིང་གི་ཁྲིམས་འགལ་ལས་ཀ་མང་པོ་བྱས་སོང་བ། ཡིན་ནའི་ད་བློ་བཟང་སེང་གེ་སྲིད་སྐྱོང་ཡིན་དུས་ཙམ་པ་ལ་ཁོ་རྐུབ་བཀྱག་དེ་གི་གོ་གནས་དེ་ཡོད་དུས་ཙམ་པ་ལ་ཡང་འདི་ལ་དཔག་པའི་ཆེ་མཐོང་ཅིག་སྒང་ལ་བསྡད་དགོས་རེད་བ། འདི་བྱས་ནས་སྐད་ཆ་མང་པོ་ཅིག་བཤད་ཐུབ་མ་སོང་བ། ཡིན་ནའི་སྤེན་པ་ཚེ་རིང་ངོས་ཕྱོགས་ནས་ཚང་མ་སྒེར་གནས་ཚང་མ་སྤྱི་ལ་ཡར་སྤུངས་ནས། ཨ་ནི་སྤེན་པ་ཚེ་རིང་ཐོབ་རོགས། ད་དོན་དག་རྡོག་རྡོག་བཤད་ན་ཕར་ཚུར་ཕྱོགས་རིས་བྱས་ནས་ཤི་ཐོབ་རོགས་ཡ། འདི་གསལ་པོ་རེད་བ། སྤེན་པ་ཚེ་རིང་ཐོབ་ཡས་དེ་ག་རེ་སྒང་ལ་ཐོབ་ཡོད་མེད་དེ་ང་ཚོ་ཧ་གོ་རོགས། རེད་བ་ཡ། ཁྲིམས་འགལ་མང་པོ་བྱེད་རོགས། བློ་བཟང་སེང་གེ་བར་ལ་བསྡད་ནས་བློ་བཟང་སེང་གེ་ལ་མ་བརྩིས་ནས། ཨ་ནི་སྤྱི་བཏང་གི་གཞུང་གི་ཨ་ནི་གསང་བའི་གི་ཡིག་ཆ་མང་པོ་ཞེ་པོ་ཅིག་དེ་ཊོ་རོན་ཊོ་ས་ཐོག་ལ་སླེབས། པྲོ་ཇེག་ཊར་སྒང་ལ་བཏོན་ནས་ཁོ་རང་བདེན་པ་ཡིན་ལབ་ནས། དོན་དག་རྡོག་རྡོག་གཞུང་གི་གསང་བ་གི་ཁོ་ལས་བྱེད་ཅིག་ཡིན་པའི་ཆ་ནས་ཁོ་ལ་འགན་ཅིག་ཡོད་རེད་བ། གཞུང་གི་གསང་བ་ཡི་གེ་དེ་ཚོ་བཏོན་ཆོག་མ་རེད་བ། དེ་ཡིན་དུས་ཙམ་པ་འདི་ཚང་མ་སྤེན་པ་ཚེ་རིང་གིས་དེ་ལ་ཊོ་རོན་ཊོ་ལ་བཏོན་རེད། ད་དོན་དག་རྡོག་རྡོག་ཊོ་རོན་ཊོ་ལ་བཏོན་རེད། དེ་འདྲ་ཡིན། དེ་འདྲ་ལ་ལྟ་ནས་ད་གནས་ཚུལ་མང་པོ་ཅིག་ཆགས་རེད་བ། སྒེར་གྱི་གནད་དོན་འདི་རྗེས་ལ། འོ་ནས་འདྲ་རེད། སྲིད་སྐྱོང་འོས་མི་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་ལངས་ན་ཡང་ག་འདྲ་འདུག་གམ་ཟེར། ད་འགྲིག་གི་འདུག་ཡ། དངོས་གྲུབ་ཚེ་རིང་ད་མི་ལོ་ཧྲིལ་པོ་ཅིག་དཀའ་ལས་བརྒྱབ་རེད། བཀའ་ཟུར། དེ་ཡིན་དུས་ཙམ་པ་དངོས་གྲུབ་ཚེ་རིང་མ་འགྲིག་ཡ་གང་མི་འདུག་དྲང་པོ་ལབ་པ། ད་བོད་པ་སྲིད་སྐྱོང་ལ་ས། སྲིད་སྐྱོང་ལ་ས་ཤར་གླིང་ཟླ་སྒྲོན་འོས་ཤོས་རེད་ཤག་ས། འོས་ཐོབ་པ་ཡང་རེ་བ་ཆེན་པོ་ཡོད་རེད་ཟེར། གང་ཡིན་ཟེར་ན་ཤར་གླིང་ཟླ་སྒྲོན་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་གཞོན་སྐྱེས་བུད་མེད་ཀྱི་ཨ་ནི་ག་ལབ་དགོས་རེད། བུད་མེད་ཀྱི་སྲིད་སྐྱོང་དང་པོ། ད་རིང་ཁ་སང་ང་ཚོ་སྤྱི་བཏང་གི་བུད་མེད་ཀྱི་ནུས་སྟོབས་སྒང་ལ་ཞེ་པོ་ཤེས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཤར་གླིང་ཟླ་སྒྲོན་འདི་སྒང་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཚང་མ་ཡོད་རྒྱུ། ཨ་ནི་ད་རང་ལངས་ཕྱོགས་དབུ་མའི་ལམ་གཙང་མ་གཙང་རྐྱང་ཡིན་རྒྱུ། ད་ཤར་གླིང་ཟླ་སྒྲོན་འདི་གཞོན་སྐྱེས་བུད་མེད། ཨ་ནི་ལངས་ཕྱོགས་འདི་དབུ་མའི་ལམ། ཨ་ནི་དེང་དུས་ཀྱི་ཤེས་ཡོན་ཚང་མ་ཚང་ཡོད་རྒྱུ། རྡ་རམ་ས་ལ་གི་ཨ་ནི་མི་སྒེར་ལ་རྩ་ག་ལབ་དགོས་རེད། ལྷན་ཁང་ཚང་མ་རྒྱུས་ཡོད་བྱེད་མཁན། ཨ་ནི་ཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཕར་མི་སྣ་ཁྲིད་ནས་སྐད་ཆ་བཤད་ཐུབ་མཁན་ལབ་དགོས་རེད་བ། ཨ་ནི་འདི་སྒང་ལ་སློབ་སྦྱོང་གི་ཆ་ནས་ཌོག་ཊར་ཐོན་ཚར་རྒྱུ། འདི་ཡིན་དུས་ཙམ་པ་ལ་སྣེ་འཛོམས་ཞེ་པོ་ཅིག་ཆགས་བསྡད་འདུག་བ། རེད་བ་ཡ། ད་ང་ཚོ་མ་འོངས་པ་ལ་ཕར་རྩིས་སྤྲད་ཀྱི་ཡིན་ལབ་དུས་གཞོན་སྐྱེས་ལ་རྩིས་སྤྲད་ཀྱི་ཡིན་ལབ་དུས་ཙམ་པ་ལ་ད་མི་རབས་ད་ལྟ་འདི་གིས་ཨ་ནི་ང་ཚོ་གཞོན་སྐྱེས་ལ་རྩིས་སྤྲད་པའི་གི་རྣམ་པ་ཡག་པོ་ཅིག་འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་རེ་བ་མང་པོ་ཅིག་འདི་ཚོ་ཚང་མ་ཅིག་སྣེ་འཛོམས་ཅིག་ཡོད་དེ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་རྩིས་གཞི་དེ་ལ་ཤར་གླིང་ཟླ་སྒྲོན་འདི་འོས་ཤིང་འཚམས་པ་ཞེ་པོ་འདུག་ལབ་ཡ་ཅིག་ཡོད་རེད་བ། ངེད་ཀྱི་རེ་བ་དེ་འོ་འདི་རེད། ད་འདི་མངའ་རིས་ཚོའི་གི་ནང་ལོགས་ལ་ད་རྙོག་དྲ་ག་རེ་ཡོད་ན་འདྲ། ཡིན་ནའི་ཡང་སོ་སོ་མངའ་རིས་ཀྱི་བུ་མོ་དེ་འདྲས་ཅིག་ཡོད་རེད། ད་ལྟ་བར་དུ་མངའ་རིས་མི་མང་གིས་དཀའ་ལས་བརྒྱབ་ནས་དངོས་གནས་ཁོ་རང་གཞུང་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཛུ་གུ་གང་བཙུགས་ཤར་ཡིན་ལབ་ནས་འགྲོ་བསྡད་མཁན་གྱི་ཨ་ནི་མི་སྣ་སྐད་གྲགས་ཆེན་པོ་མང་པོ། མི་སྣ་རླབས་ཆེན་པོ་རེད་བ། མང་པོ་བྱུང་ཡོད་རེད་རེད་བ་ཡ། ཡིན་ནའི་ད་འདི་ཚོའི་གི་སྡིངས་ཆ་མཐོ་ཤོས་འདི་སྒང་ལ་སླེབས་ཐུབ་ཡོད་མ་རེད། ད་ད་རིང་འདི་ལ་མངའ་རིས་ཀྱི་དངོས་གནས་ཁོ་རང་ད་ལྟ་བར་དུ་ལོ་སྟོབས་ན་འདི་ལ་དཀའ་ལས་བརྒྱབ་ནས་ད་ང་རང་ཚོ་ལ་ཡང་སྡིངས་ཆ་འདི་འདྲ་ཅིག་རག་སོང་བསམ་བསམ་འདྲ་བོ་ཅིག་བྱེད་དུས་ཙམ་པ་ལ་འདི་ཆོལ་གསུམ་གཅིག་སྒྲིལ་དང་ཨ་ནི་གཅིག་གིས་གཅིག་ལ་ཚང་མ་ཐོབ་ཐང་འདྲ་མཉམ་ཡིན་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་ང་ཚོའི་གི་ཤར་གླིང་ཟླ་སྒྲོན་འདྲ་བོ་ཅིག་ཡར་བཞག་པ་ར་ཅིག་ཡིན་ན་ར་ད་མོ་རང་ལངས་དགོས་རོགས། ད་ཕལ་ཆེར་ལངས་གི་རེད་བསམ་གི་འདུག་ལངས་པ་ར་ཅིག་ཡིན་ན། ཨ་ནི་ང་རང་ད་ལངས་མ་ལངས་ལ་མ་ལྟོས་པ་བྱས་ནས་ང་རང་གི་རྩིས་གཞི་དེ་དེ་འདྲའི་འདྲ་བོ་ཅིག་ང་ཚོ་རོགས་ཡ་བྱེད་ཐུབ་པ་ར་ཅིག་ཡིན་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ད་འདི་ནི་མ་བྱས་ནས་འདི་ཆགས་སོང་། ད་སྲིད་སྐྱོང་འོས་མི་ཤར་གླིང་ཟླ་སྒྲོན་ཡག་ཤོས་རེད་ས། ངའི་འོས་མི་དེ་ཡིན་ས། ཡ་ཡ་བོད་པ་ཕོ་གསར། ད་བླུག་དགོས་རེད་ད། བླུག་ཡས་དེ་བླུག་དགོས་རེད་ད། ཨ་ནི་ཚང་མ་ལ་ཁྱོད་རང་ཚོ་ཚང་མ་ལ་རང་བཙན་ལག་དེབ་དེ་ཚོ་ཚང་མ་དུས་ཚོད་ལ་པེ་ཤ་སྤྲད་དེ་ཚོ་ཚང་མ་ཏག་ཏག་སྤྲད་མ་གཏོགས་རེད་བ། འོས་ཤོག་བླུག་ག་ཤོག་ལ་ད་དམག་རྒྱག་ག་ཤོག་ལབ་དུས་ཙམ་པ་མེ་མདའ་ཁྱི་མེ་མདའ་མདེའུ་མེད་རྒྱུ་ཆགས་དེ་ན་ཨ་ནི་དམག་རྒྱག་ཐུབ་མ་རེད་བ། འདི་ངའི་བསམ་ཚུལ་ཡིན། ད་ཁྱེད་རང་ཚོ་ད་ལྟ་ནས་གྲ་སྒྲིག་བྱེད་རེད་བ། ངའི་བསམ་ཚུལ་བསྟན་འཛིན་སྟག་ལྷ་ལ་རེད་འདུག་ས། ཁོང་ནི་ཤེས་འཇོན་གཉིས་ལྡན་རེད་ཤག་རེད་ཤག་འགྲིག་གི་འདུག་བསྟན་འཛིན་སྟག་ལྷ་ཡིན་ནའི་འགྲིག་གི་འདུག་ང་ལ་བསྟན་འཛིན་སྟག་ལྷ་ཡང་ཡག་པོ་དཔེ་འདུག་དངོས་གནས་ལ་འདི་གང་སྐུ་ཅིག་མ་རེད་ལབ་ཡ་ཅིག་མི་འདུག་ཡིན་ནའི་བསྟན་འཛིན་སྟག་ལྷ་སྤེན་པ་ཚེ་རིང་ཁ་གཏད་ཆགས་ས་རེད་བས། འོ་འདི་ཡས་བལྟ་དགོས་ཡ་གལ་ཆེན་པོ་དཔེ་རེད་བ། བསྟན་འཛིན་སྟག་ལྷ་ང་ཡག་ཤོས་ད་དེ་འདྲ་མི་ཡག་པོ་དེ་འདྲ་ད་དཔེ་མང་པོ་ཡོད་རེད་ད་རེད་བ་ཡ། འོས་ཤིང་འཚམས་པ་དེ་འདྲ་ཡིན་ནའི་ད་ཐོ་ཆབ་སྲིད་ཀྱི་དཔོན་པོ་ཅིག་ལངས་དུས་ཙམ་པ་ལ་ཆབ་སྲིད་སྒང་ལ་ཨ་ནི་མི་མང་གི་རྒྱབ་སྐྱོར་ག་འདྲས་འདུག་ག་རེ་འདུག་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བ། དངོས་གྲུབ་ཚེ་རིང་ཡག་པོ་འདུག་ས། དངོས་ཡོད་གནས་ཚུལ་ཕྱི་ལ་ཁ་ས་ཕྱི་ལ་ཁ་སང་ཡ་དེ་དེང་དུས་ཀྱི་རྒྱན་ཆ་རེད་ས། རེད་དོ། སྤེན་པ་ཚེ་རིང་གིས་ད་དྲང་པོ་ལབ་དགོས་རེད་བ། ངས་ད་རིང་འདི་ལ་འདི་ཚོ་ལབ་བསྡད་འདི་ཚོ་ག་རེ་བྱས་ནས་ངས་ད་ལྟ་འདི་འོས་ཤོག་འདི་ལབ་བསྡད་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། སྤེན་པ་ཚེ་རིང་དྲང་པོ་ལབ་དགོས། གཞིས་ཆགས་ཚང་མ་ལ་འགྲོ། སྐོར་ས་ཡོད་སྐྱོ་བོད་པ་ཡོད་ས་ཚང་མ་ལ་སྐོར། ད་རྒྱ་མི་དང་དེ་འདྲའི་ལ་བོད་རྩ་དོན་དང་དེ་འདྲའི་སྒང་ལ་ལས་ཀ་ད་དངོས་གནས་ཁོ་རང་ཤུགས་ཆེན་པོ་དེ་འདྲའི་གི་ཤུགས་ཆེན་པོ་ད་དངོས་གནས་ཁོ་རང་ Tibet Act ལབ་ཡ་དེ་ད་ཁོ་རང་སྐབས་ལ་ཆགས་རེད། ལམ་འགྲོ་རྒྱུགས་ནས་མི་འདུག་ད་ལྟ་བོད་པའི་གི་བི་གེ་ལ་ཨ་རི་ལ་ཁྲིམས་བཟོས་ཏེ་ཁྲིམས་འཆར་བཟོས་ཏེ་ འདི་ཁོ་རང་སྐབས་ལ་ཆ་རེད། ཡིན་ནའི་དཀའ་ལས་རྒྱག་མཁན་ད་CDC་ད་ཁོ་རང་ཚོ་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ལོ་མང་པོ་ཅིག་རིང་ལ་དཀའ་ལས་བརྒྱབ་པའི་གི་འབྲས་བུ་དེ་སྤེན་པ་ཚེ་རིང་ཁོ་རང་དུས་ཚོད་ལ་འཁེལ་རེད་རོ། ཡིན་ནའི་ད་འདི་ཁོ་རང་གི་མིང་འཁྱེར་བ་ར་ཅིག་ཡིན་ནའི་འཁྱེར་རིན་ཆོག་པ་འདྲ་བོ་ཅིག་ཡོད་རེད། ད་འཁྱེར་འཁྱེར་ཡིན་པ་རོ། ཁོ་རང་དེ་དུས་ལ་ཆ་བའི་དུས་ཙམ་པ་ལ་ངའི་སྐབས་ལ་ཆ་རེད་ལབ་ཡ་ཅིག་ཡོད་རོ། སྲིད་སྐྱོང་དེ་དུས་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སུ་ཡོད་རེད་ལབ་དུས་ཙམ་པ་ལ་སྤེན་པ་ཚེ་རིང་ཡོད་རེད་ལབ་ཀྱི་རེད་བ། ད་འདི་དངོས་ཡོད་གནས་སྟངས་རེད། འདི་ཚོ་ཕར་འགྱུར་བ་འགྲོ་གི་མ་རེད། ད་ཡིན་ནའི་ཁོས་འདི་བྱེད་ཡིན་ལབ་ནས་ཨ་ནི་གཞིས་ཆགས་ཁག་ལ་ད་ཞེ་པོ་ཅིག་ཁོ་རང་གི་བྱས་རྗེས་འདྲ་བོ་ཅིག་སྒང་ལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་གཞིས་ཆགས་ཁག་ལ་མི་མང་པོ་ཅིག་གིས་མཐོང་གི་ཡོད་རེད། ད་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་ཨ་ནི་གཞིས་ཆགས་ཁག་ལ་མི་གཞིས་ཆགས་ཁག་ཚང་མ་ལ་བསྐོར་ནས་མི་འདུག་བས། ད་དོན་དག་རྡོག་རྡོག་འོས་ཤོག་བླུག་མཁན་གྱི་མི་མང་དང་མཉམ་དུ་ལ་འབྲེལ་མཐུད་ཞེ་པོ་བྱས་ཡོད་རེད། ད་ཁོ་ཡོད་ད་འོས་ཤོག་གི་སྒང་ལ་ཁྱབ་སྤེལ་ཞེ་པོ་བཏང་ཡོད་རེད། ད་ཁོ་རང་ལ་འོས་ཤོག་རག་ཡས་ཀྱི་ཚང་མ་བྱས་རེད་བ། ཨ་ནི་འོས་ཤོག་རག་ཡས་ཀྱི་ཐོབ་ཐང་ད་ཁོ་རང་ཐབས་ཤེས་གང་ཚ་བྱས་སོང་བ་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་འོས་བསྡུ་འདྲ་བོ་བྱས་ནས་འགྲོ་བསྡད་སོང་བ་ཚང་མ་ལ། དེ་ཡིན་དུས་ཙམ་པ་ད་འདི་ལ་ཁ་གཏད་ཅིག་དགོས་རེད་བ། འོ་འདི་འདྲ་རེད། དབུ་དཀར་ཚང་སྐལ་རྡོར་དང་ས་རྒྱ་རི་བུ་མོ། གང་རུང་ཡག་ས་རེད་ས། ཨོ། ད་ཡོང་མ་རེད། རྒྱ་རི་སྒྲོལ་མ་ལ་ནི་ཐོབ་གི་མ་རེད། གེ་རན་ཊི་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དབུ་དཀར་ཚང་ལ་ངས་ད་ཅི་ལབ་པ་དེ་རེད། དབུ་དཀར་ཚང་གི་རྒྱབ་སྐྱོར་ཚང་མ་སྤེན་པ་ཚེ་རིང་གིས་འཕྲོག་ཚར་རེད། དངོས་ཡོད་གནས་སྟངས་འདི་ག་ལ་མར་བབས་དགོས་རེད་རོ། ཨོ། དབུ་དཀར་ཚང་ཉི་མ་ཡར་ལངས་དུས་ཙམ་པ་ལ་གཞོན་སྐྱེས་ཚོ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ད་གཞོན་སྐྱེས་ཚང་མ་ཝི་ཊེག་ལབ་ནས་དེ་སྤེན་པ་ཚེ་རིང་གིས་བཙུགས་ནས་འདིའི་སྒང་ལ་འཁྱེར་ཚར་རེད། དེ་ཡིན་དུས་ཙམ་པ་དངོས་ཡོད་གནས་སྟངས་དེ་ཚོ་ཧ་གོ་དགོས་རེད། རྡ་རམ་ས་ལ་ལ་མར་སྐད་བཏང་། ཝི་ཊེག་གི་ཚོགས་འདུ་ཚོགས་ཚོགས་ད་མར་འགྲོ་མགྱོགས་ཀྱི་ངས་ཡང་དངོས་ཡོད་གནས་སྟངས་ལ་བོར་དང་མར་འགྲོ་མགྱོགས་ཀྱི་མི་སྒེར་གྱི་མི་དེ་ཚོ་མཉམ་དུ་ལ་བསྡད་ནས་གཅིག་བཤད་ཡོང་དུས་སྤེན་པ་ཚེ་རིང་གིས་ཞེ་པོ་བྱས་ཤག་ཁོང་ཚོ་ལ་ཞེ་པོ་སྟོན་ཤག་ད། ཧོ་ཊེལ་ཡག་པོ་ནང་ལ་བཞག་ཁ་ལག་ཞིམ་པོ་སྤྲད། མི་སྒེར་ལ་ཨ་ནི་གཅིག་ག་ལ་འོ་རེད། ད་ཁོ་རང་ཚོ་གི་ཚོགས་འདུ་ཚོགས་བྱེད་དུས་ཙམ་པ་ལ་ཁོ་རང་ཚོ་སྤེན་པ་ཚེ་རིང་གིས་ད་ཞེ་པོ་བྱས་བཞག་ཡོད་དུས་ཙམ་པ་ལ་ཁོ་ཚོ་ཚང་མ་སྤེན་པ་ཚེ་རིང་གིས་དངོས་གནས་དཀའ་ལས་བརྒྱབ་ཤག་ཡག་པོ་བྱས་ཤག་ལབ་མཁན་རྐྱང་རྐྱང་རེད། ད་འདི་སྤེན་པ་ཚེ་རིང་གིས་སྟོན་གྱི་རེད་བ། ད་འདི་སྟོན་ཡས་འདི་གི་སྤེན་པ་ཚེ་རིང་གིས་ཕྱོགས་གཅིག་སློབ་ཕྲུག་སྐལ་རྡོར་གྱི་སྐལ་རྡོར་ལ་རྒྱབ་སྐྱོར་བྱེད་མཁན་རྙིང་མ་དེ་ཚོ་ཚང་མ་ཚུར་འཐེན་ཡས་ཀྱི་འཆར་གཞི་གཅིག་རེད་བ། འོས་བསྡུ་གི་ཁོ་རང་འོས་བསྡུ་གི་ཐོག་ནས་འདི་རྒྱབ་སྐྱོར་བྱེད་ཡས་གཅིག་རེད། རེད་བ། འདི་དངོས་ཡོད་གནས་སྟངས་རེད། ད་དངོས་ཡོད་གནས་སྟངས་ད་ག་རང་རེད། ཁྱོད་ཡང་མི་མང་ལ་བཤད་ཡས་དེ་ག་རེ་རེད། ད་ང་གཞོན་སྐྱེས་ལ་ཡང་ངེད་ཀྱི་ཨ་ནི་ལམ་ཁ་གསར་བ་ཅིག་བཟོས་ཡོད། ཝི་ཊེག་བཟོས་ཡོད་ལབ་ནས་འདི་མི་མང་ལ་ད་ཁོ་རང་ཚོ་རྒྱབ་སྐྱོར་གྱི་འདི་བཤད་ཀྱི་རེད། རེད་བ། ཡིན་ནའི་ད་སྤྱི་བཏང་གི་སྐལ་རྡོར་གྱི་སློབ་ཕྲུག་ལ་ལག་པ་འཆང་ཡ་དེ་སྐལ་རྡོར་གྱི་རྒྱབ་སྐྱོར་དེ་ཚོ་ཚང་མ་འཐེན་ཡ་གི་ཆེད་དུ་རེད། འོ་འདི་རེད། ཤར་གླིང་ཟླ་སྒྲོན་ལ་དབུས་གཙང་མི་མང་མི་ནས་ས་རྒྱ་རག་གི་མ་རེད་ས། མངའ་རིས་གཅིག་པོ་ནས་འོས་ཐོབ་གི་མ་རེད་ས། ད་འདིར་ད། ང་ཚོའི་འདི་ནང་ལ་མངའ་རིས་ཀྱི་འོས་ཤོག་འདི། བཙན་བྱོལ་སྤྱི་ཚོགས་ནང་ལ་གལ་ཆེ་ཤོས་དེ་མངའ་རིས་འོས་ཤོག་དེ་ཆགས་བསྡད་ཡོད་རེད། ང་ཚོ་ང་རང་གི་ཨེ་འདྲས་ཕྱིན་ནས་ད་ལྟ་འོས་ཤོག་ལྟ་དུས་ཙམ་པ་ལ་མངའ་རིས་མི་འབོར་ཆེན་པོ་ཞེ་པོ་རེད། དབུས་གཙང་ནང་ལོགས་ལ་མངའ་རིས་དེ་ཕར་འཐེན་ན་ཨ་ནི་དབུས་གཙང་ལ་གང་དགོས་ཀྱི་ཡོད་མ་རེད། ད་འོས་ཤོག་དྲང་པོ་ལབ། མངའ་རིས་མི་འབོར་དེ་ཆེ་ཤོས་རེད། དེ་ཡིན་དུས་ཙམ་པ་ལ་མངའ་རིས་འོས་དེ་སུ་ཝིང་ཝོཊ་ལབ་ཀྱི་རེད་བ། སུ་ཝིང་ཝོཊ། མངའ་རིས་དེ་ག་བ་ངོ་ཅོག་ལ་འགྲོ་བ་ར་ཅིག་ཡིན་ན་འོན་ཏེ་ཐོབ་དགོས་རེད། དེ་ཡིན་དུས་ཙམ་པ་འདི་ཧ་གོ་དགོས་རེད། ད་ང་ཚོ་གི་མ་ནམ་བར་ཁོ་རང་ག་ལ་མ་སླེབས་དགོས་རེད། ད་ནམ་བར་ལ་མངའ་རིས་མེད་པ་ར་ཅིག་ཡིན་ན་ཨ་ནི་འདོད་པ་དེ་ཅིག་དང་ཨ་ནི་དེ་འདྲའི་འདྲ་བོ་ཅིག་མ་གཏོགས་ལྷག་གི་མ་རེད་བ། ང་ཚོ་འདོད་པ་ཞེ་པོ་ཤུགས་ཆེན་པོ་མ་རེད་བ། མི་འབོར་ཧང་སང་ཡས་ཀྱི་ཤུགས་ཆེན་པོ་མ་རེད་བ། མང་ང་ཡིན་པ་ཅིག་ག་ལ་ཡིན་ནའི་མངའ་རིས་དེ་ཤུགས་ཆེ་ཆེ་ཡ་འགྲོ་བ། སུ་ཝིང་ཝོཊ་རེད་མངའ་རིས་དེ། དེ་ཡིན་དུས་ཙམ་པ་མངའ་རིས་འོས་ཤོག་ཐོབ་པ་ར་ཅིག་ཡིན་ན་དགའ་རོགས་དགའ་རོགས་ཐོབ་ཚར་ད། བརྒྱ་ཆ་100་ནས་100་ཐོབ་རེད་ལབ་ཡས་ད་གང་ཞིག་རེད་བ། ཡིན་ནའི་ག་ལོ་གང་འཚམ་ཅིག་ཐོབ་ཚར་རེད་དབུས་གཙང་འོས་ཤོག་ན། ཨོ་དེ་འདྲ་རེད། ཟླ་བ་ཚེ་རིང་ཡག་པོ་འདུག་ས་ཁ་བ་ཚང་གི། ཡ་ཁྱོད་ཟླ་བ་ཚེ་རིང་། ཟླ་བ་ཚེ་རིང་སྲིད་སྐྱོང་དེ། ཁ་བ་ཚང་ཁྱོད་རང་འདི་བ་ལ་བཀའ་བློན་དེ་ཡ་ཡིན་ད། ཆོ་མེད་ཆོ་མི་རྐུ་མ་དེ་འདྲ་ལ་དུས། ཨ་ནི་ཅིག་ལ་དེ་ན་ཆོ་མི་འདུག་ཨ་རི་བོད་དོན་ཁྲིམས་འཆར་སྐོར་སྤེན་ཚེ་རིང་ཆ་བྱས་རྗེས་ ཅེས་བྱས་པ་དེ་དངོས་གནས་མ་རབས་རེད་ད་ས། བོད་དོན་ཁྲིམས་འཆར་སྐོར་ལ་སྤེན་ཚེ་གིས་འོང་ད་འདི་ཁོ་རང་སྐབས་ལ་ཡིན། ད་འདི་ཡང་དངོས་ཡོད་གནས་སྟངས་སྒང་ལ་མར་ཕབ་ནས་ང་ཚོ་ལྟ་དགོས་རེད་བ། ད་ང་ཚོ་འདྲ་བོ་ཅིག་ཡིན་ན་ག་བྱས་ནས་ལབ་ན། ད་འདི་བོད་དོན་ཁྲིམས་འཆར་སྐོར་ལ་སུས་དཀའ་ལས་བརྒྱབ་ཡོད་མེད། ག་འདྲས་ག་འདྲས་བྱས་ཡོད་མེད། འགོ་ག་དུས་བཙུགས་ཡོད་མེད། འདི་ཚོ་ཚང་མ་ང་ཚོས་ཧ་གོ་གི་ཡོད་རེད་བ། ཡིན་ནའི་ཐོབ་ཡ་སུ་ག་ལ་ཐོབ་ཡོད་མེད་དེ་སྐད་ཆ་ཁ་ཁ་རེད་བ། ཟླ་བ་ཚེ་རིང་རྐུ་མ་ཟ། ཟླ་བ་ཚེ་རིང་རྐུ་མ་ཡིན་པ་གསལ་པོ་རེད་བ། ད་དྲང་པོ་ལབ། ཟླ་བ་ཚེ་རིང་རྐུ་མ་རེད་ལབ་མཁན་ཁ་སང་ད་ཁ་ས། དཀོན་མཆོག་གསུམ། ཁ་སང་ད་ཁྲིམས་ཞིབ་པ་ཆེ་བ་གཤགས་འགྲོ་མཁན་དེ། ད་ཁོ་རང་མཚན་བརྗེད་སོང་། ང་ཚོ་ཁྲིམས་ཞིབ་པ་ཆེ་བ། ག་རེ་ད་སྐར་མ་གཅིག་གོ། ཁྲིམས་ཞིབ་པ་ཆེ་བ་ག་བ་དང་། འདི་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ། སྐར་མ་གཅིག་གོ། ག་བ་འགྲོ་སོང་། ང་ལ་དེ་འདི་ཡོད། བྱ་དུར་བསོད་ནམས་བཟང་པོ། བྱ་དུར་བསོད་ནམས་བཟང་པོ་གིས་ཨ་ནི། ཁྲིམས་ཨང་ཀི་ག་ཚོད་རེད། དཀོན་མཆོག་གསུམ། བརྒྱད་པ་དགུ་པ་ཅིག་ཡིན་ས་ཡོད་ཕལ་ཆེར། བྱ་དུར་བསོད་ནམས་བཟང་པོ་རེད། ཨང་བརྒྱད་པ་དེ་རེད་ཕལ་ཆེར། རེད། བོད་གཞུང་གིས་ད་ལྟ་བར་དུ་ད་ཁྲིམས་འཆར་ཨང་20་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། 21 ད་22སླེབས་ཚར་ཡོད་ས་རེད་ཕལ་ཆེར། ཡིན་ནའི་ཟླ་བ་ཚེ་རིང་གི་རྙོག་དྲ་དེ་ཁྱེད་རང་ཚོ་ཡོངས་གླིང་གི་ཨ་ནི་འདི་ཁྲིམས་ཞིབ་པ་ཆེ་བ་བྱ་དུར་བསོད་ནམས་བཟང་པོ་རེད་བ། ཁོ་རང་ཁ་སང་གཤགས་ཚར་ཟེར་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་རྩིས་གཞི་དེ་དངོས་གནས་ཁོ་རང་དྲང་པོ་ཞེ་པོ་ཅིག་དང་། ཨ་ནི་ཁ་སང་ག་ལབ་དགོས་རེད། ཁྲིམས་ཞིབ་པ་ཚང་མ་ཡི་ཕ་གི་ལ་མཚན་རྟགས། བོད་གཞུང་གི་ལས་བྱེད་དང་འདི་ཚོ་གི་མཚན་རྟགས་བརྒྱབ་དུས་ཙམ་པ་ཁོ་རང་གིས་མཚན་རྟགས་བརྒྱབ་མི་འདུག་བ་དེ་ལ། འདི་ཡིན་དུས་ཙམ་པ་ལ་ཁོ་རང་ཁྲིམས་ཞིབ་པ་ཉི་མ་ཆེ་བ་བྱས། ཨ་ནི་བྱ་དུར་བསོད་ནམས་བཟང་པོ་རེད་བ། ཁོ་ཡི་སྐབས་ལ་ཨ་ནི་ད་ལྟ་འདི་རེད་ད། ཟླ་བ་ཚེ་རིང་ཁྲིམས་ཨང་ཀི་བརྒྱད་པ་འདི་རེད་བ། དེ་ཡིན་དུས་ཙམ་པ་ཟླ་བ་ཚེ་རིང་ལ་ཕར་རྩིས་སྤྲོད་བྱེད་དགོས་ཡོད་རེད་བ། བོད་གཞུང་ལ་རྩིས་སྤྲོད་བྱེད་དགོས་ཡོད་ལབ་ནས། ཁ་མཆུ་ད་ག་རང་ག་ལ་ཁོ་རང་རང་གི་ས་ཡིག་རྒྱག་ཡོད་རེད་ད། ཟླ་བ་ཚེ་རིང་ལ་སྒོར་མོ་ག་ཚོད་སྤྲད་ཡིན་ལབ་ནས་ད་དེ་ཚོ་ཚང་མ་བྱས། ཨ་ནི་ཟླ་བ་ཚེ་རིང་ད་ལྟ་ཧམ་པ་བཤད་ནས་བསྡད་དེ་རེད་བ། ང་ལ་འདི་ཡོད། འདི་འདུག་བ། ག་དུས་རྙོག་དྲ་འདི་ག་དུས་ཆགས་འདུག་ད་དཀོན་མཆོག་གསུམ། ཁ་མཆུ་འཇོག་དགོས་པའི་ཨང་ཡོད་2001གི་སྤྱི་ཟླ་12་2001ཡིན་ས་རེད། 2001གི་སྤྱི་ཟླ་12ཏ་རིག་8ཉིན་མོ་དེ་ལ་ཨ་ནི་བརྗོད་གཞི་མིང་དམངས་གཙོ་མང་ཚོགས་ཀྱི་ཁེ་ཕན་ཐོག་བྱེད་རོགས། ཨ་ནི་ཡོངས་གླིང་ཡོད་རྩོད་ལེན་པ་མིང་ཟླ་བ་ཚེ་རིང་ཟེར། རང་ལོ་68ཕོ་བྱེད་རོགས། འཚོ་ཐབས་ཡོངས་གླིང་སློབ་གྲྭའི་འགན་འཛིན་བྱས། འོ་འདི་དུས་ཙམ་པ་ལ་ཁོ་རང་འདི་བྱས་ནས་ཁོ་ཚོ་གིས་དེ་ལ་ཁྲིམས་བཟོས་ནས་ས་ཡིག་བརྒྱབ་ཚང་མ་བྱས་ཤིག་དེ། ཡང་འདི་འདྲ་འདྲ་བོ་བཟོས་འདུག་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཨང་བརྒྱད་པ་དེ་རེད་དོ། ཟླ་བ་ཚེ་རིང་། འདི་རེད། ད་ཁྱེད་རང་ཚོ་ཨེ་འདྲ་བཞག་འོ། ཨ་ནི་སི་ཀི་རིན་ཤོཊ་བརྒྱབ་སོ་སོ་ཀློག་ཨ། འོ་འདི་འདྲ་རེད། འདི་ཡིན་དུས་ཙམ་པ་ལ་འདི་འདྲའི་གི་ཅིག་སྤྱི་རྒྱུ་སྒེར་བདག་ཆེན་དེ་དེ་ཉིད་ཀྱི་མི་རེད། བྱ་དུར་བཟང་པོ་རེད་ས། ལྐོག་ཟ་རུལ་སུངས་རེད་ས། ཟླ་བ་ཚེ་རིང་རྐུ་མ་ཁྲམ་པ་རེད་འདུག་ས། ཁོང་སྲིད་སྐྱོང་ལངས་ན་ས། བོད་པ་བསོད་ནམས་བསོད་བདེ་སྐམ་རེད་ས། བོད་པ་བསོད་བདེ་སྐམ་པ། བོད་པ་བསོད་བདེ་སྐམ་ཡོད་མེད་ད་གང་ཤེས། ཟླ་བ་ཚེ་རིང་ཉར་མཁན་ཆགས་འགྲོ་གི་རེད། རྡ་རམ་ས་ལ་ལ་ཁོ་རང་ཅིག་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་ཡག་པོ་འདྲ་བོ་བྱས། ཨ་ནི་གོ་ཚུལ་ལ་བྱེད་པ་ར་ཅི་ཡིན་ན་དེ་བ་ལ་ སྐུ་སྒེར་དང་སྡེ་བ་ལ་འབྲེལ་བ་ཆེན་པོ་ཡོད་ས་རེད། ཉི་མ་ད་ད་ལྟ་ད་ག་འདྲ་ཡོད་མེད་གང་ཤེས་ད། ཉི་མ་སྡེ་བ་ལ་ཅིག་ཨ་ནི་ཅ་ལག་རྙིང་པ་དང་དེ་འདྲས་ཀྱི་རིགས་དེ་ཟླ་བ་ཚེ་རིང་ཁོང་ཚོ་གིས་དཔེ་ཁོ་ར་ཁྱེར་འགྲོ་གི་རེད་ལབ་ནས་ནམ་རྒྱུན་བཤད་སྲོལ་འདྲ་བོ་ཅིག་འདུག་དེ་འདྲས་གོ་ཡ་འདྲ་བོ་འདུག་བ། ཟླ་བ་ཅ་ལག་ཡིན་ནའི་བཙོང་ཡོང་དུས་ཙམ་པ་ལ་ཨ་ནི་ད་མི་མང་ལ་ཨོག་ཤན་འདྲ་བོ་བཏང་གི་ཡོད་ཟེར་བ། ཨ་ནི་ཅིག་ཤར་རྒྱག་ཁོ་རང་འདི་བྱེད་ཀྱི་ཡོད་ཟེར། ད་ག་ལབ་དགོས་རེད། ཟླ་བ་ཚེ་རིང་གིས་ཉོ་འགྲོ་གི་ཡོད་ཟེར། དོན་དག་རྡོག་རྡོག་འོ་འདི་འདྲའི་བཤད་སྲོལ་མང་པོ་འདུག་ད་འདི་གཅིག་རེད། ཨ་ནི་ད་གཞན་པ་གང་དམིགས་བསལ་གང་མི་འདུག་ད་ད་ལྟ་དེ་ལ་ཧང་སང་ཡ་ཅིག་ལ་ད་ལྟ་གཅིག་བྱས་ན་ཕྱི་ཟླ་12་ལ་ཨ་ནི་བལ་ཡུལ་ལ་གཅིག་འགྲོ་དགོས་བསམ་བསྡད་ཡོད། གང་ཡིན་ཟེར་ན། ད་ངེད་ཀྱི་ད་ལྟ་དུས་ཚོད་དེ་ལ་རེད་ད། ད་ལྟ་དུས་ཚོད་དེ་ལ་ང་རང་གི་དངོས་གནས་ཁོ་རང་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་རྒྱལ་བ་རིན་པོ་ཆེ་དང་བླ་ཆེན་ཁག་ཚོ་ཕར་ཕུད། ང་རང་གི་རྩ་བའི་བླ་མ་ཚོ་ཕར་ཕུད་རེད་བ། ཨ་ནི་དེ་ནས་དངོས་གནས་ཁོ་རང་ད་ཅིག་སངས་རྒྱས་འཛམ་བུ་གླིང་འདིའི་ནང་ལ་འདུག་ལབ་པ་ར་ཅིག་ཡིན་ན། ཨ་ནི་སངས་རྒྱས་གཉིས་པ་རིན་པོ་ཆེ་རེད་བ། སངས་རྒྱས་གཉིས་པ་རིན་པོ་ཆེ་ཁོ་རང་བཀའ་བརྒྱུད་ཀྱི་ད་རིས་མེད་འདྲ་བོ་ཅིག་སློབ་སྦྱོང་བྱས་ནས། བཀའ་བརྒྱུད་ཀྱི་བླ་མ་སངས་རྒྱས་གཉིས་པ་རིན་པོ་ཆེ། དངོས་གནས་ངས་འཛམ་བུ་གླིང་འདི་ནང་ལ་ད་ལྟ་དུས་ཚོད་འདི་ལ་སངས་རྒྱས་འདུག་ལབ་པ་ར་ཅིག་ཡིན་ན་ང་སངས་རྒྱས་གཉིས་པ་རིན་པོ་ཆེ་མཐོང་གི་འདུག་རེད་བ། ད་འདི་ང་རང་གི་འདི་ཡིན་ད། ང་རང་སྒེར་གྱི་ཚོར་བ་ཡིན་རེད་བ། ཨ་ནི་སངས་རྒྱས་གཉིས་པ་རིན་པོ་ཆེ་གི་བཀའ་འགྱུར་གྱི་ལུང་། བཀའ་འགྱུར་གྱི་ལུང་སྤྱི་ཟླ་12་ལ་གནང་གི་ཡོད་ས་རེད། རེད་བ། དེ་བྱེད་དུས་ཙམ་པ་ལ་ད་བལ་ཡུལ་ལ་བཀའ་འགྱུར་ལུང་ཅིག་མ་ཤི་སྔོན་ལ་ཡང་ཅིག་ཞུ་རོགས་ཞུ་ཡ་རག་ན་བསམ་བསམ་འདྲ་བོ་ཡི་གི་ཚོར་བ་འདྲ་བོ་ཅིག་ཡོད་རེད་བ། དེ་ཡོད་དུས་ཙམ་པ་ལ་ད་དེ་འགྲོ་ཐུབ་ཡ་གི་ཐབས་ཤེས་ཅིག་དང་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད། ད་ལྟ་བསམ་བློ་བཏང་ནས་འོ་འདི་ག་ལ་ད་དུས་ཚོད་སྟབས་བསྟུན་ནས་ག་འདྲ་བྱེད་དགོས་ཡོད་ན་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། རྒྱ་གར་ལ་འགྲོ་དགོས་ཅིག་བལ་ཡུལ་ལ་ཅིག་ད། ཨ་ནི་ཁོང་རིགས་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་འདོད་ཆུང་ཆོག་ཤེས། ཨ་ནི་བླ་མ་ཅིག་ད་ག་ལབ་དགོས་རེད། ད་ང་ཚོ་བླ་མ་ཅིག་གི་ཡོན་ཏན་ལབ་དགོས་རེད་བ། ཚང་མ་ཚང་སྐྱོ་རེད་བ། བཤེས་གཉེན་དུལ་བ་ཞེས་པ་ཉེ་ཞེས་པ་ཡོན་ཏན་ལྷག་པ་བརྩོན་ཆེན་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ལབ་ཡ་ཅིག་ཡོད་རེད་བ། འདི་དངོས་གནས་ཁོ་རང་བཤེས་གཉེན་དུལ་པོ་ཞེ་པོ་ཞེ་པོ་ཅིག་འདུག་བ། བླ་མ་གི་མཚན་ཉིད་ཚང་མ་ཚང་ཡོད་རྒྱུ་ཅིག་རེད་བ་ཡ། ད་བླ་མའི་མཚན་ཉིད་དེ་ཚོ་ཚང་ཤག་ད་སློབ་མའི་གི་མཚན་ཉིད་དེ་ཚང་ཡོད་མེད་དེ་ང་རང་ཞིབ་འཇུག་བྱེད་རྒྱུ་ཡིན། ད་ལྟ་གཞི་ནས་ང་སོ་སོ་ལ་ད་བླ་མ་དེ་ལ་ཤེས་དང་པོ་རེད་བ། ཨ་ནི་སློབ་མའི་གི་མཚན་ཉིད་ཚང་ཡ་དེ་ལྟ་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་ཡང་ད་རེས་ཁ་སང་མི་ཚང་མ་ཁ་བདེ་བོ་དང་ཁ་རྒྱག་པ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་གི་མཚན་ཉིད་ག་རེ་ཚང་ཡོད་མ་ཡོད་དེ་མ་ལྟ་བ་བྱས། བླ་མའི་མཚན་ཉིད་དེ་ལམ་སང་མི་ཕར་ཕྱོགས་ལ་ཕར་ཇ་ཇི་བྱེད་ཡ་ཅིག་ཡོད་རེད་བ། ང་རང་འདྲ་བོ་ཅིག་ཡིན་ན་ད་ང་ཚོ་ནམ་རྒྱུན་ང་ཚོ་འདི་ཤེས་ཀྱི་རེད་བ། བླ་མའི་གི་མཚན་ཉིད་ལབ་དུས་ཙམ་པ་ལ་ཨ་ནི་བཤེས་གཉེན་དུལ་བ་ཞེས་པ་ཉེ་ཞེས་པ། བཤེས་གཉེན་དུལ་བ་ཞེས་པ་ཉེ་ཞེས་པ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ལབ་ཀྱི་རེད་བ། ད་འདི་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚང་མ་ཚང་འདུག་བ། ད་བླ་མ་འདི་ལ་དངོས་གནས་ཁོ་རང་ཚང་འདུག་རེད་བ། ང་རང་ནི་འདི་ཡིན་དུས་ཙམ་པ་ལ་ངས་འོན་ཏེ་བྱས་ནས་ཅིག་ཆོས་ཅིག་ཞུ་ག་འགྲོ་དགོས་བསམ་བསམ་འདྲ་བོ་བྱས་ད། རེད་བ། ཆོས་བརྒྱུད་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་དངོས་གནས་ཁོ་རང་ནང་པ་སངས་རྒྱས་པའི་བདག་ཅག་སྟོན་པ་གི་ཨ་ནི་རྗེས་འཇུག་ཅིག་ཡིན་པའི་ཆ་ནས་རེད་བ། ཡ་ང་ཡང་དེ་འདྲའི་ཅིག་ང་རང་སོ་སོ་གང་ཤེས་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཆོས་བརྒྱུད་འདི་དང་འདི་ལ་ནི་འདི་སྐད་ཆ་བཤད་བསྡད་དེ་ང་ལ་འདི་མེད། ད་གཤིས་ཀ་འདི་མེད། ཡིན་ཡང་དགེ་ལུགས་ཀྱི་དགོན་པ་ཅིག་ནང་ནས་སེ་ར་དགོན་པ་ནང་ནས་འཚར་ཡོང་རྒྱུ་རེད། ཡིན་ནའི་ད་སོ་སོ་གང་དགོས་ཅིག་སློབ་སྦྱོང་དང་དེ་འདྲ་གང་དགོས་ཅིག་བྱེད་མེད་དུས་ཙམ་པ་ལ་རེད་བ། སློབ་སྦྱོང་བྱེད་རྒྱུ་དེ་ཡང་ད་གང་དགོས་ཅིག་ཁྲ་ལ་ཁྲུན་པོ་ཅིག་དེ་གང་དགོས་ཅིག་ད་བོང་གུ་བོང་རྐྱང་འདྲ་བོ་ཅིག་རེད་བ། ཡིན་དུས་ཙམ་པ་ལ་ཨ་ནི་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འཇུག་སུ་ཡིན་ན་ཨ་ནི་འདི་གི་ཆོས་ག་རེ་གནང་གི་ཡོད་ན་འོ་འདི་ལ་ཅིག་དང་པོ་བླ་མ་དེ་ལྟ་དགོས་ཡ་དེ་ཡང་ང་གྲྭ་ལོག་ཅིག་ཡིན་པའི་ཆ་ནས་བླ་མ་དེ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། ཡང་ད་རིང་འདི་བླ་མ་དེ་ལྟ་སང་ཉིན་བླ་མ་དེ་ལ་ད་རེས་ཁ་སང་མི་དེ་ཚོས་བྱེད་ཀྱི་འདུག་བ། དག་སྣང་ཚོགས་པ་མང་པོ་གིས། བླ་མ་དེ་དང་པོ་ཆོས་ཞུས། ཨ་ནི་རྗེས་ནས་བླ་མ་དེ་པེ་ཤག་ལ་དགའ་བོ་འདུག་བླ་མ་དེ་བུ་མོ་ལ་དགའ་བོ་འདུག་བླ་མ་དེ་གཅིག་དགའ་བོ་འདུག་བླ་མ་དེ་གཅིག་འདུག་བླ་མ་རྐྱང་རྐྱང་གྲ་མ་འགྲིག་ནས་མི་ཚེ་གང་ཚ་ ཤི་དུས་ཙམ་པ་ལ་བླ་མ་དེ་ཚོ་སྒོམ། བླ་མ་དེ་ཚོ་མེད་ན་ཨ་ནི་ཞབས་བརྟན་བྱེད་མཁན་རག་གི་མེད་པ་ཧ་གོ་གི་གོ་གི་ལ། དང་པོ་འགྲམ་ལ་འགྲོ། དར་ནག་ཚོགས་པའི་གི་བྱེད་སྟངས་དེ་ཨ་ནི་ཕྱི་རྒྱལ་ཁག་ལ། ད་ཚང་མ་ད་མ་རེད། ཕྱི་རྒྱལ་ཁག་ལ་དབྱིན་ཇི། ཨ་ནི་ཐའེ་ཝན་དང་རྒྱ་ནག་ཁག་གི་རྒྱ་མི། རྒྱ་མི་རིགས་ཅིག་ཡོད་རེད་བ། འོ་འདི་གི་བྱེད་སྟངས་དེ་དཔེ་འདྲ་བོ་མཐོང་གི་འདུག་ངས་ག་ཅི་ལབ་ད། ཁོ་ཚོ་དཔེ་བླ་མ་རྩ་ཆེན་པོ་རེད། ཅིག་སྐད་གྲགས་ཆེན་པོ་རེད། མིང་ཆེན་པོ་རེད་ལབ་པ་ད་ཞེ་པོ་ཅིག་མེ་ཏོག་འདྲ་བོ་པེ་ཤག་ཕུལ། འབུལ་བ་བརྒྱབ། ཞེ་པོ་བྱེད། ཞེ་པོ་ཐག་ཉེ་བོ་འགྲོ། ཨ་ནི་ག་འཚམ་བྱས་ནས་བླ་མ་དེ་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ། བླ་མ་ག་ཚོད་མྱངས་སོང་། ང་ཚོ་བོད་པ་བླ་མ་ག་ཚོད་མྱངས་སོང་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་འདྲ་བོ་དེ་ཚོ། འདི་འདྲ་བོ་དེ་ཚོ་དར་ནག་ཚོགས་པ་གིས་བྱེད་ཀྱི་འདུག་བ། ད་ལྟ་དངོས་གནས་ཁོ་རང་ག་ལབ་དགོས་རེད། གྲྭ་པ་བླ་མ་ལ་ཁ་བཏང་བསྡད་ཡ་དེ་དཀོན་མཆོག་གསུམ་ཚེ་ཚོ། ད་དགེ་འདུན་གྱི་སྡེ་ཁོ་རང་ད་གྲྭ་པ་བླ་མ་གཅིག་གིས་ནོར་འཁྲུལ་བྱེད་ཀྱི་ཡོད་ན་ད་དེ་མིང་བཏོན། འདིས་ནོར་འཁྲུལ་བྱེད་ཀྱི་འདུག་ད་འདི་ལབ་ན་ཁོ་རྙོག་དྲ་ཡོད་མ་རེད། ད་ཁོ་རང་སྒེར་གྱི་གནད་དོན་ཆགས་རེད་བ། ཨ་ནི་གྲྭ་ཆས་གྱོན་མཁན་ཚང་མ་ལ་ཅིག་མི་འདུག་བས། རྒྱ་མ་དམར་པོ་གྱོན་མཁན་དང་གང་བྱུང་མང་བྱུང་ལབ། དེ་འདྲ་བྱེད་ཀྱི་འདུག་བ། འདི་བྱེད་དུས་ཙམ་པ་འདུ་འཛོམས་རིགས་འདི། འདུ་འཛོམས་རིགས་དེ་འགྲིག་གི་ཡོད་མ་རེད་བ། དཀའ་ངལ་ཆེན་པོ་དེ་འོ་འདི་ག་ལ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ། འདི་རིགས་དེ་ང་ཚོ་བཟོད་བསྲན་བྱེད་དགོས་རེད། ད་འདུ་འཛོམས་ཀྱི་སོ་སོ་གི་སློབ་མའི་གི་མཚན་ཉིད་མ་ཚང་། བླ་མའི་ལ་མཚན་ཉིད་ག་རེ་ཡོད་མེད་མ་ལྟ་རེད་བ། ཨ་ནི་ཅིག་བླ་མ་རེད་ལབ་པ་ད་སྒུག་སྒུག་བྱེད། ཨ་ནི་ད་འདོད་ཕ་ཡར་ལ་བཙུགས་ནས། ང་ཚོ་བླ་མ་ལབ་ན་བརྩི་གི་རེད་བ། ཡོ་སངས་རྒྱས་ན་བཟའ་མཆོད་ཡོད་དུས་ཙམ་པ་སྒུག་སྒུག་བྱེད་བརྩི་གི་རེད་བ། ཁོ་དེ་འདྲས་ཡིན་པ་ཧ་གོ་མ་སོང་ལབ་ཡ་འདྲ་བོ་འདྲ་ལབ་ཀྱི་འདུག་ད་འདོད་ཧ་ལམ་མ་སོང་། ད་ཕར་ཕྱོགས་ནོར་འཁྲུལ་ཡིན་པ་འདྲ་བོ། ནོར་འཁྲུལ་སོ་སོ་ནས་ཤོར་དགོས་རེད་བ། རེད་བ་ཡ། ཡང་མེད་ན་བསྟན་རྒྱུ་ཡོད་མ་རེད། བསྟན་ཚར་བའི་རྗེས་ལ་ཨ་ནི་བླ་མ་དང་སློབ་མ་གཉིས་ཆ་དམྱལ་བ་ལ་འགྲོ་ཡ་གི་ལས་ཀ་དེ་བྱེད་ཡ་ཡོད་མ་རེད། ད་དོན་དག་རྡོག་རྡོག་འོ་འདིར་མགོ་ཚོས་ན་ཆོས་ཤེས་ན། རེད་བ། འོ་འདི་འདྲ་རེད། ཡ་ཡ། ད་ལྷན་རྒྱས་ཚོ་ཆུ་ཚོད་དང་པོ་དང་ཕྱེད་ཀ་ཆགས་སོང་། ཆུ་ཚོད་1་ཏག་ཏག་ཅིག་སྐད་ཆ་བཤད་ཡིན། ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་དུས་ཚོད་དང་དེ་འདྲའི་དུས་ཚོད་དང་དེ་འདྲའི་སྐྱོ་བ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཐད་གཏོང་སྒང་ལ་ཡང་བསྐྱར་སླེབས། གནད་དོན་ཛ་དྲག་པོ་དང་གལ་ཆེན་པོ་དེ་འདྲ་ཐུག་པ་ར་ཅིག་ཡིན་ན། ཨ་ནི་ང་ཐད་གཏོང་སྒང་ལ་སླེབས་ཡོང་གི་ཡིན། སྐད་ཆ་བཤད་ཀྱི་ཡིན། ང་རང་བསམ་ཚུལ་དེ་བཞག་གི་ཡིན། ཨ་ནི་མི་མང་པོ་ཅིག་གིས་ག་རེ་བཤད་ཀྱི་འདུག་ལབ་ན། ཨོ། ང་སྤྱི་བཏང་གི་རྩ་དོན་དང་ཆབ་སྲིད་དང་། ཨ་ནི་བོད་དོན་དང་དེ་འདྲའི་གི་སྐོར་དེ་ཚོ་ཡོད་རེད་བ། ང་རང་གི་བསམ་ཚུལ་དེ་འདི་བཤད་ཀྱི་ཡོད་རེད་བ། ཡིན་ནའི་ས་གནས་ཀྱི་ལོ་ཀལ་ནིའུ་སི་ལབ་ཀྱི་རེད་བ། འོ་དེ་ཚོ་ལ་ངས་ལག་པ་ཞེ་པོ་ཤུགས་ཆེན་པོ་འཆང་གི་མེད་རེད་བ་ཡ། ལོ་ཀལ་ནིའུ་སི་མི་མང་པོ་ཅིག་གིས། ང་ཚོ་ད་མི་མང་པོ་ཡོད་ན་ཨ་ནི་རྙོག་དྲ་ཡོད་ཡོད་པ་རེད་བ། རྙོག་དྲ་ཆུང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 ་ཙག་ཚང་མ་ལ་ལག་པ་འཆང་བསྡད་པ་ར་ཅིག་ཡིན་ན་འགྲིག་གི་མི་འདུག་དེའི་ནང་ནས་དམིགས་བསལ་གྱི་ཊོ་རོན་ཊོ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ང་རང་ཚོ་ཊོ་རོན་ཊོ་ལ་དངོས་གནས་ཁོ་རང་མི་མང་ཤོས་ཡིན་གྱི་རེད། ད་བཙན་བྱོལ་ནང་ནས་མི་རྒྱ་གར་བལ་ཡུལ་འབྲུག་དེ་ཚོ་མ་བརྩིས་ནས་རེད་བ། མི་འབོར་ཁེ་ན་ཌ་ལབ་དུས་ཙམ་པ་ལ་མི་འབོར་མང་ཤོས་ཡིན་གྱི་རེད། བོད་པ་མི་འབོར། ཁ་ཤས་ཀྱིས་ལབ་ན་ཨ་རི་ལས་མང་ང་འདུག་ལབ་ཡ་འདྲ་བོ་ཅིག་ཁེ་ན་ཌ་གི་ཁ་སང་མི་གྲངས་ཀ་བརྩིས་ཡོང་དུས་ཨ་རི་དང་ཁེ་ན་ཌ་བྱས་ན་ཁེ་ན་ཌ་ཏོག་ཙམ་མང་ལ་ལ་འདུག་ལབ་ནས། ད་ཝན་ཀུ་ཝར། ཀེལ་ག་རི་ཚང་མ་བརྩི་དགོས་རེད་བ། དེ་ཡིན་དུས་ཙམ་པ་ཨ་རི་དང་ཁེ་ན་ཌ་བྱས་ན་ད་དེ་ག་ཚོད་ཡིན་མེད་བརྟན་པོ་ཡིན་མེད་ད་གང་ཤེས་ཧ་གོ་མ་སོང་། ཡིན་ནའི་ཨ་རི་དང་ཁེ་ན་ཌ་བྱས་ན་བོད་པ་དེ་ཁེ་ན་ཌ་ལ་མང་ང་འདུག་ལབ་དུས་ཙམ་པ་ལ་ད་རྒྱ་བོད་འབྲུག་གསུམ་གྱི་ཕྱི་ལོགས་ལ་ཨ་ནི་ད་མི་འབོར་མང་ཤོས་དེ་ཁེ་ན་ཌ་རུ་ཆགས་བསྡད་འདུག་ད་དེའི་ནང་ལོགས་ལ་མི་ག་བ་མང་ང་ཡོད་ན་དེ་ལ་རྙོག་དྲ་ཏོག་ཙམ་ཏོག་ཙམ་ཡོད་རེད་བ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ཁེ་ན་ཌ་དངོས་གནས་ཁོ་རང་འཛམ་བུ་གླིང་འདིའི་སྟེང་ལ་རེད་བ། ངས་ནམ་ཞག་རྒྱུན་དུ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རེད་བ། ཊོ་རོན་ཊོ་ཁེ་ན་ཌ་འདི་ཆབ་སྲིད་ད་སོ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 ་རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་ན་བྱེད་ཡ་ཡོད་རེད་མ་གཏོགས་རེད་བ། ཡིན་ནའི་ད་གཞན་པ་འཆམ་མཐུན་གྱི་ཆ་ནས་ཡིན་ན་ཁེ་ན་ཌ་ཧང་སང་ཡ་གི་འཆམ་པོ་ཡག་པོ། འཛམ་བུ་གླིང་ལ་མིག་དཔེ་སྟོན་ཡ་ཡོད་ཀྱོག་རེད་བ་ཡ། ལྷག་དཀར་གྱི་སྒོར་གཞས། དེ་ནང་བཞིན་གྱི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ། བྱང་ཨ་མེ་རི་ཀ་ནང་ནས་བོད་རིགས་སྤྱི་མཐུན་ཚོགས་པ་ནང་ནས་ཚོགས་ཁང་ཆེ་ཤོས་དེ་ཨ་ནི་ཊོ་རོན་ཊོ་ཁ་ཆེ་ཚོགས་ཁང་དེ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲའི་རྩིས་བཞག་པ་ར་ཅིག་ཡིན་ན་འགྲིག་གི་འདུག་བཙན་བྱོལ་སྤྱི་ཚོགས་ནང་ལ་ཚོགས་ཁང་ཆེ་ཤོས་ལབ་པ་ར་ཅིག་ཡིན་ན་ཨ་ནི་ཊོ་རོན་ཊོ་གི་ཚོགས་ཁང་ཡིན་གྱི་རེད་ཕལ་ཆེར། རེད་བ། དེ་འདྲའི་གི་ཆེན་པོ་དེ་འདྲའི་ཧང་སང་ཡ་རྒྱབ་ཡོད་རེད་ད། རེད་བ། དེ་ཡིན་དུས་ཊོ་རོན་ཊོ་མི་མང་དེ་དངོས་གནས་ཧང་སང་ཡ་གི་འཆམ་མཐུན། བློ་མཐུན། ཡག་པོ་ཡོད་རེད། ད་ཊོ་རོན་ཊོ་ནང་ནས་མི་སྡུག་ཤོས་ད་ང་ཡིན་གྱི་རེད། ག་ཅི་ལ་ད་ཇུས་གཏོགས་བྱེད་མི་འདོད། ཁྱོད་རང་ཚོ་གཅིག་གི་ད་དར་ནག་དང་དེ་འདྲའི་ལ་ནི་ལ་དེ་ངས་གཅིག་མི་སྡུག་ཤོས་དེ་ད་ང་ཡིན་གྱི་རེད་རོ། འདི་མ་གཏོགས་གཞན་པ་ཊོ་རོན་ཊོ་མི་མང་ད་ཧང་སང་ཡག་པོ་ཡོད་ད། ཨ་ནི་འདི་བྱས་ནས་ངས་ནམ་རྒྱུན་བཤད་པ་ནང་བཞིན་འདི་ང་རང་གིས་ཡིད་ཆེས་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ང་རང་གི་དེ་ལ་ནི་ཡང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཊོ་རོན་ཊོ་གི་གཅིག་ཊོ་རོན་ཊོ་གི་ས་གནས་ཀྱི་གནས་ཚུལ་ཅིག་ཡོད་རེད་བ། འདི་ཁྱོད་རང་ཚོ་དང་འབྲེལ་བ་ཆགས་ཀྱི་མ་རེད། ང་ལ་མི་མང་པོ་རྒྱ་གར་ནས་ལྟ་གི་ཡོད་རེད། འཛམ་བུ་གླིང་ས་ཆ་ག་བ་ག་ས་ནས་ལྟ་གི་ཡོད་དུས་ཙམ་པ་ལ་ཊོ་རོན་ཊོ་གི་གནད་དོན་འདི་ཊོ་རོན་ཊོ་རང་ལ་ང་རང་ཡོད་དུས་ཙམ་པ་ལ་ང་རང་ག་བ་ལ་འགྲོ་ན་མི་དཀའ་ངལ་ག་བ་ལ་ཐུག་གི་ཡོད་ན་ཁོ་དོ་བདག་སོ་སོ་ལ་སྐད་ཆ་བཤད་ནས་ཐག་གཅོད་ཡ་འདུག་བ། ཧ་གོ་གི་རེད་བ། ང་རང་འགྲོ་ཡ་ཡོད་རེད་བ། ད་ང་དེ་ནས་ནིའུ་ཡོག་ལ་འགྲོ་ཡ་ཡོད་མ་རེད་བ། འགྲོ་ཐུབ་མ་རེད་བ། ག་དུས་ཡིན་ན། ཨ་ནི་གནས་ཚུལ་འདྲ་བོ་ཆགས་པ་ར་བྱས་ན་ང་ཚོ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་རེད་བ། གཞན་པ་ཊོ་རོན་ཊོ་གི་གནད་དོན་ལོ་ཀལ་ནིའུ་སི། ལོ་ཀལ་གི་ནིའུ་སི་ལ་རེད་བ་ང་ལག་པ་འཆང་གི་མེད་ནམ་རྒྱུན་ནས་རེད་བ། མི་མང་པོ་ཅིག་གིས་ཁྱོད་རང་ནམ་རྒྱུན་ཞུ་ཤེས་ཀྱི་ཡོད་རེད། ཊོ་རོན་ཊོ་གི་གནས་ཚུལ་དེ་ཚོ་ཏོག་ཙམ་ཅིག་བཤད་དགོས་རེད་ལབ་ཡ་འདྲ་བོ་འདྲ་ལབ་ཀྱི་འདུག་ཡང་ཁ་ཤས་ཀྱིས། ཊོ་རོན་ཊོ་གི་གནས་ཚུལ་དེ་བཤད་དགོས་རེད་ལབ་མཁན་དེ་འདྲ་མང་པོ་འདུག་ར། དེ་ཡིན་དུས་ཙམ་པ་བཤད་ན་ཡང་ཊོ་རོན་ཊོ་གནས་ཚུལ་ཚང་མ་བཤད་དགོས་བྱེད་ཀྱི་རེད། ཚང་མ་བཤད་ན་ནི་ང་ལ་དང་པོ་ནས་དུས་ཚོད་མི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་དེ་བཤད་དགོས་ཡ་གི་བཤད་པ་ར་ཅིག་ཡིན་ན་འཛམ་བུ་གླིང་ལ་ཨ་ནི་ཊོ་རོན་ཊོ་ཁྲོམ་སྟོན་བསྡད་མཁན་འདྲ་བོ་ཆགས་ཀྱི་རེད་མ་གཏོགས། ཨ་ནི་གཞན་པ་ཞེ་པོ་ཞེ་པོ་གང་ཡོད་མ་རེད། ཡིན་ནའི་ང་ཚོ་དེ་ལ་གནས་ཚུལ་ཛ་དྲག་པོ་ལབ་ན་ད། མི་འབོར་མང་པོ་ཡོད་དུས་ཙམ་པ་ལ་གནས་ཚུལ་ཁ་ཤས་ཁ་ཤས་ཆགས་ཀྱི་ཡོད་རེད་བ། འདི་ད་སྤྱི་ཡོངས་ཀྱི་ཡོངས་ཁྱབ་རེད་བ། ཡིན་ནའི་མི་མང་ཚོ་ག་རེ་མགོ་ཚོས་དགོས་ལབ་ན་ཊོ་རོན་ཊོ་དངོས་གནས་ཁོ་རང་ཧང་སང་ཡ་གི་འཆམ་མཐུན་རེད་བ། ཆོལ་ཁ་ཆོས་རིག་གི་འཐེན་འཁྱེར་མེད་ཀྱོག་མི་མང་ཧང་སང་ཡག་པོ་ཡོད་ད། འདི་ཡང་ངས་ཁྱོད་རང་ཚོ་ལ་ད་ག་ང་ཊོ་རོན་ཊོ་ནས་ཡིན་པ་ཙམ་གྱིས་ངས་ཊོ་རོན་ཊོ་མི་མང་དགའ་ཡ་ཆེད་དུ་འདི་ལབ་ཀྱི་མེད་ད། དངོས་ཡོད་གནས་སྟངས་ལ་རེད་བ། ང་རང་ཚོ་འདི་ལ་ཕྱོགས་རིས་ཀྱི་འཐེན་འཁྱེར་ཤུགས་ཆེན་པོ་མེད་ཀྱོག་ཧང་སང་ཡག་པོ་ཡོད། ཡིན་ནའི་ཊོ་རོན་ཊོ་ནང་མི་སྡུག་ཤོས་དེ་ང་རེད་ད། རེད་བ། འོ་འདི་ཡིན། རེད་བ། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཨ་རོ་བསྟན་འཛིན་ཟེར། ཁ་སང་ཟེར་ཟླ་བ་སྔོན་མ་བུད་མེད་གཉིས་གསུམ་ཡར་ལོངས་ནས་ཟེར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དགོངས་པ་ཞུ་དགོས་ཟེར་ནས་ངོ་རྒོལ་བྱས་སོང་། གང་བྱས་ནས་ངོ་རྒོལ་བྱས་པ་རེད་ཟེར། ད་ངས་ད་ལྟ་ལབ་སོང་། སྒེར་གྱི་གནད་དོན་ཅིག་ཡོད་རོ། ཊོ་རོན་ཊོ་གི་གནས་ཚུལ་ཅིག་ཡོད་རོ། འོན་ཏེ་ཊོ་རོན་ཊོ་ལ་ད་གསང་ཡ། འདི་ནས་གསང་དགོས་རེད་མ་གཏོགས་འཛམ་བུ་གླིང་ལ་སྐད་ཆ་རྙོག་དྲ་དེ་འདྲ་བཤད་ནས་མི་འདུག་ཨ་ནི་འདི་ཡི་གཅིག་ཆགས་ཡོང་ཡ་གང་དགོས་ཅིག་གནད་དོན་འདི་སྡུག་རུ་འགྲོ་གི་རེད་མ་གཏོགས་ཡག་རུ་འགྲོ་ཡ་ག་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་གནས་ཚུལ་ངས་ད་ཅི་ལབ་པ་ནང་བཞིན་རེད། གནས་ཚུལ་ཁ་ཤས་ཆགས་ཀྱི་ཡོད་རེད་བ། ཡིན་ནའི་དེ་ཚོ་ད་ཅིག་བོད་སྤྱི་པ་ལ་ཕན་ཐོགས་ཡ་དང་དེ་འདྲའི་སྐད་ཆ་གང་མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ཊོ་རོན་ཊོ་གི་ལོ་ཀལ་ནིའུ་སི་དེ་ལོ་ཀལ་ནིའུ་སི་རང་ལ་བཞག་བཞག་གིན་ད་རེད་བ། ངས་འདི་ག་ལ་བཤད་མི་དགོས་པ་བྱས་གང་དགོས་ཅིག་ང་འདི་ག་ལ་གང་དགོས་ཅིག་ཡིན་ནའི་ང་རང་གི་སྒེར་གྱི་མི་ཚེ་ནང་ལོགས་ལ་ད་ངེད་ཀྱི་བཤད་སྟོམ་ན་འདི། ད་འདི་ཊོ་རོན་ཊོ་མི་མང་ལ་བཤད་ཀྱི་རེད་མ་གཏོགས་ངས་ཁྱེད་རང་ཚོ་ལ་བཤད་ཀྱི་མ་རེད། ཡ་ཡ་ཚེ་རིང་ཚང་མ་ལོ། འོ་འདི་འདྲ་ཡིན་བསྟན་འཛིན་རྣམ་རྒྱལ། རོ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད་དོ། ད་ཉལ་དེ་ས་ད་ཉལ་ཡ་ཡིན་ད། ཡ་ཡ་ཚེ་རིང་།